ད་དེ་རིང་གི་བརྗོད་གཞི་འདི་ང་ཚོ་གྲོས་ཚོགས་དང་འབྲེལ་བའི་ཐོག་ནས་གནད་དོན་དེ་འདྲས་དང་། ཨ་ནི་སྨོན་ལམ་མཐར་ཕྱིན་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་དེང་སང་གསར་འགོད་པ་རིགས་ཅིག་ཡང་སྤྱི་ཚོགས་ནང་ལ་ལྟ་སྟངས་ཁྱད་མཚར་འདྲ་འདྲ་དེ་འདྲས་བཟོས་བསྡད་ཀྱི་འདུག་ར། དེ་ཚོའི་ཐོག་ལ་ངེད་ཀྱི་ལུང་རྟོགས་སྟག་མོ་ཚང་སོགས་བཀྲ་ཤིས་བདེ་ལེགས་ལགས། ད་བོད་སོག་དེ་ཡག་པོ་འདུག་ཐུགས་རྗེ་གནང་། འདི་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་རྒྱ་གར་ནས་བསྐུར་གནང་བ་དེ་འདྲ་རེད། སྙིང་རྗེ། པཱ་ལགས་ཨ་མ་ལགས། ད་པཱ་ལགས་ཨ་མ་ལགས་ཟེར་དུས་དུས་ནམ་ཡང་པཱ་ལགས་ཨ་མ་ལགས་རེད་བ། ཨ་ནི་དེ་འདྲ་ཡིན་དུས་ཁོ་རང་ཚོ་ཐུགས་རྗེ་ཆེ་ཞུ་དགོས། དེ་གཏོང་དེ་བརྒྱུད་ནས་དེ་འདྲ་རེད། སོང་ཙང་ཨ་ནི་ང་ནམ་རྒྱུན་ནས་ད་དེ་ཆེ་མཐོང་ཊི་ཤར་ལགས་ད་ཆེ་མཐོང་དེ་འདྲ་གྱོན་བསྡད་དུས་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་དེ་འདྲ་གྱོན་ན་ཡག་པོ་ཡོད་རེད་གསུང་གི་འདུག་ར། ཨ་ནི་པཱ་ལགས་ཨ་མ་ལགས་བསྐུར་གནང་བ་རེད། སྙིང་རྗེ། རྗེས་མ་ང་ཚོ་སྡེ་བ་ལ་ནི་དེ་འདྲའི་བཟོ་ས་གང་ཡང་མི་འདུག་ར། པེབ་སི་ཨ་བུ་སི་འོ་འདི་འདྲ་རེད། ལྟ་ན་སྡུག་པ་འདུག་ཐུགས་རྗེ། ད་དེ་འདྲའི་འགྲོ་གི་རེད། ད་སོང་ཙང་ད་དེ་རིང་ངེད་ཀྱི་རྣམ་པ་ཚོ་ད་ང་ཐད་གཏོང་འགོ་བཙུགས་ཀྱི་མི་338་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ད་རྣམ་པ་ལྷན་རྒྱས་ཚང་མ་གིས་གང་མང་མང་ཅིག་ཁ་ས་དེ་ཤེར་བྱེད་བཞག་རོགས་བྱེད། ཨ་ནི་དགའ་རྟགས་ཡིན་ན་སོ་སོ་བསམ་ཚུལ་ཡག་སྡུག་ག་རེ་ཡིན་པ་ཡིན་ན་བྲིས་བཞག་རོགས་བྱེད། རྣམ་པ་ཚོའི་བསམ་ཚུལ་ང་ཚོས་ངས་ཀློག་གི་ཡོད་ཞུ་ཡས་ར། ཀློག་ནས་ཁ་ཤས་ནི་ཡག་པོ་དེ་འདྲས་འདུག་ཁ་ཤས་བཞག་བཞག་ཡ་དེ་འདྲས་ར། རྣམ་པ་ཚོ་སོ་སོའི་བསམ་ཚུལ་དེ་བྲིས་ཀྱི་ཡོད་དུས་ཨ་ནི་ད་ང་ཚོ་མང་ཆེ་ཆེ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཡང་ངོ་ཤེས་ཀྱི་མ་རེད་ཟེར་ནས་སྡུག་ཅག་དེ་འདྲ་བྲིས་ཀྱི་ད་དེ་ཚོ་ད་སྡུག་ཅག་མ་བྲིས་གལ་ཞུ་ཡས་མེད་དེ་ངོ་ཤེས་ཀྱི་མ་རེད་མ་བསམ་མ་ད་ཚང་མ་ཧ་གོ་གི་རེད། I am watching from Dehradun ཟེར། དམག་མི་ལ་ཐུགས་རྗེ་གནང་། རྣམ་པ་ཚོ་ད་དང་པོ་ནས་ཞུ་ཡས་ཅིག་ལ་གཏམ་བཟང་ཡོད་ངེད་ཀྱི་ངོ་དེབ་སྒང་ལ་བཞག་དེ་གཏམ་བཟང་རང་ཆགས་ཀྱི་རེད་ཞུ་ཡས་ཡིན་ར། གཏམ་བཟང་དེ་གཏམ་བཟང་རང་རེད་མ་ངས་རྣམ་པ་ཚོ་ལ་ཅིག་སྒྲོ་སྐོར་བསླང་བ་ཟེར་ཞོར་ང་ཚོ་སྒྲོ་སྐོར་བསླང་ཡས་དང་། སོ་སོའི་ངོ་དེབ་ལ་དོ་སྣང་བྱེད་མཁན་མང་པོ་ཡོང་ཡས་དང་ཨ་ནི་རྣམ་པ་ཚོ་གི་དེ་འདྲའི་གི་ཆེད་དུ་ངས་འདི་ན་བྲིས་བཞག་པ་རྩ་བ་ཉིད་ནས་མ་རེད། སོང་ཙང་དེ་གཏམ་བཟང་དེ་གཏམ་བཟང་ད་ང་ལ་མཚོན་ན་གཏམ་བཟང་རང་རེད། ང་རང་ཞོགས་ཀས་ཡར་ལངས་པ་དང་གནས་ཚུལ་དེ་ང་ལ་གཏམ་བཟང་གནས་ཚུལ་དེ་བྱུང་ས་མི་དེ་ཁོ་རང་ང་ལ་ཡ་ཁ་པར་སླེབས་བྱས་དེ་འདྲ་དེ་འདྲ་བསྟན་འཛིན་ལུང་རྟོགས་ལགས་ཐུགས་རྗེ་གནང་དེ་འདྲ་དེ་འདྲ་བྱུང་ཤག་དེ་འདྲ་དེ་འདྲ་བྱུང་ཤག་གསུངས་སོང་། ཨ་ནི་ཡིན་ད་ཡིན་དཔེ་མི་སྲིད་ཡག་པོ་རེད་ཟེར་ངས་ཀྱིས་དུ་ཞུས་པ་ཡིན། འདི་འདྲ་ཡིན་དུས་རྣམ་པ་ཚང་མ་བློ་བདེ་པོ་བྱས་ནས་བཞུགས་རོགས་བྱེད། འདི་གཏམ་བཟང་འདི་ང་ཚོ་བོད་པ་ཚང་མ་ལ་གཏམ་བཟང་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་བར་སྐབས་ཅིག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འཁྲུག་པོ་ཞེ་པོ་ཆགས་རྗེས་གཅིག་གིས་གཅིག་ལ་ནག་པོ་བཟོ་ཡས་ཀྱི་འབད་བརྩོན་ལྷོད་མེད་འདྲ་བོ་བྱས་རྗེས་ནང་ཁུལ་ནག་པོ་ཙམ་མ་ཡིན་པར་ཕྱིའི་རྒྱལ་ཁབ་ལ་ཡང་འདྲ་མི་འདྲ་དེ་འདྲ་བྱས་རྗེས་དེ་འདྲ་ཚད་ལས་བརྒལ་བའི་གི་གནང་སྟངས་དེ་འདྲ་ང་ཚོ་ད་ཆབ་སྲིད་ནང་ལ་ཡང་ཐལ་ཆ་ཆེ་བའི་གི་གནང་སྟངས་དེ་འདྲ་བྱེད་བསྡད་མཁན་རིགས་དེ་ཚོ་ལ་ཕམ་ཁ་འདྲ་བོ་ཆགས་ཀྱི་རེད། ཡིན་པ་ཡིན་ན་ཇི་ལྟ་བའི་གི་ང་རང་ཚོ་ནམ་རྒྱུན་དྲང་བདེན་གྱི་ལམ་ལ་འགྲོ་བསྡད་མཁན་ཚོ་ལ་གཏམ་བཟང་འདྲ་བོ་རེད། ད་སྤྱིར་བཏང་གི་དྲང་བདེན་གྱི་ལམ་ལ་འགྲོ་མཁན་ཚོ་ལ་ད་དོན་ངོ་མ་དྲང་བདེན་སུ་ཡིན་མིན་ད་ཕལ་ཆེར་གསལ་པོ་འདྲ་བོ་ཆགས་ཡོང་གི་འདུག་ནིའུ་ཡོག་ནས་བུད་མེད་ཚོགས་པ་ཚོ་ཡིན་པ་ཡིན་ན་ཨ་མི་རི་ཀའི་ཁྲིམས་ཁང་ཐོག་ནས་ཁ་མཆུ་ཐོབ་ཟིན་ན་གང་ལྟར་ཁོ་རང་ཚོའི་ཕྱོགས་ལ་འདུག་སེ་འོས་ཤོག་འཕངས་པ་དེ་འདྲ་བྱུང་བ་དང་། ནིའུ་ཡོག་བུད་མེད་ཚོགས་པ་ཚོ་ཨ་ཅག་ནོར་བུ་ལྷ་མོ་གི་ཚོགས་པ་བུད་མེད་ཚོགས་པ་ཚོ་ལ་འོས་ཤོག་ཐོབ་པ་དེ་འདྲ་བྱུང་བ་དེ་ཚོ་དངོས་གནས་ཅིག་དོན་དམ་པའི་གི་ད་དྲང་བདེན་གྱི་ཁྲིམས་ཁང་ནང་ལ་ཅིག་འགྲོ་ཡ་རག་པ་ཡིན་ན་ཁོ་དྲང་བདེན་རང་ཐོབ་ཡོང་གི་འདུག་དེ་འདྲ་ཡིན་དུས་ད་ལྟ་འདིའི་གཏམ་བཟང་ཟེར་དེ་དེ་དང་འབྲེལ་བ་ཡོད་པའི་དེ་འདྲའི་གནས་ཚུལ་ཞིག་ཡིན་དུས་དེ་ང་ཚོ་ཚང་མ་ད་དངོས་གནས་སྤྱི་ཚོགས་ནང་ལ་ནམ་རྒྱུན་དྲང་བདེན་དྲང་བདེན་ལ་བཤད་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་ད་ར་ད་དྲང་ང་དྲང་བའོ་ད་དྲང་ད་དྲང་པོ་བདེན་ན་དེ་དྲང་བདེན་ཞེས་པའི་ཚིག་དེ་གཙོ་བོ་བཟོས་དགོས་རེད་མ་གཏོགས་དོན་ངོ་མའི་དྲང་བདེན་སུ་ལ་ཡོད་མེད་དེ་ཧ་གོ་དགོས་རེད། ད་ལྟ་ནང་བཞིན་གྱི་འོ་ད་དེ་འདྲ་ཡིན་དུས་རྣམ་པ་ཚོ་གཏམ་བཟང་དེ་སྒུག་ནས་བཞུགས། ད་ནི་རྣམ་པ་ཚོ་གི་གཏམ་བཟང་དེ་རྣམ་པ་ཚོའི་གི་སྙན་ལ་ཕར་ངེད་ཀྱིས་འཁྱོལ་བ་ཅིག་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན་ཅེས་ཞུ་ཡས་གཅིག་བྱས། ད་དེ་རིང་རྣམ་པ་ཚོ་མི་400་ཙམ་ཅིག་དེ་འདྲའི་ཐད་གཏོང་གཟིགས་གནང་གི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། མཚམས་མཚམས་ང་ལ་དེ་འདྲ་ཡོང་གི་འདུག་ར། བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་ལ་མི་མང་པོ་ཞིག་ཁ་སང་དེ་བ་མི་900་དེ་འདྲ་ལྟ་གི་འདུག་ར། མི་ཞེ་པོ་ཞིག་ལྟ་གི་འདུག་ལབ་ནས་ཡང་ཐ་ན་ཅིག་ང་ལ་ཁ་བཏང་མཁན་དེ་འདྲ་མང་པོ་འདུག་སྤྱི་ཚོགས་དྲ་རྒྱ་ནང་ང་ལ་ཁ་ཞེ་པོ་ཞིག་བཏང་རྗེས་ངས་མགོ་སྐོར་བཏང་གི་འདུག་ཟེར། ངས་ནི་རྣམ་པ་ཚོར་མགོ་སྐོར་རྩ་བ་ཉིད་ནས་སེམས་པ་ངོས་ནས་བཏང་འདོད་ཟེར་མཁན་ངས་ཀྱི་ལྟད་མོ་བཏང་མཁན་མང་ཆེ་ཞིག་དགེ་འདུན་པའི་སྤྱི་ཚོགས་ནས་ཕེབས་ཡོང་གི་ད་རིས་སུ་མ་ཆད་པའི་དགེ་འདུན་པའི་སྤྱི་ཚོགས་ནས་ཕེབས་ཡོང་གི་ད་ག་ནང་བཞིན་གྱི་ད་སྐྱ་བོའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་བཅའ་ཁྲིམས་ཀློག་མཁན་དེ་འདྲ་མང་པོ་ཞིག་ངས་དྲ་རྒྱ་ལྟ་གི་སོང་ཙང་། ངེད་ཀྱིས་རྣམ་པ་ཚོ་ལ་མགོ་སྐོར་བཏང་ཐུབ་ཀྱི་རེད་གལ་བསམ་གྱི་མེད་དེ། བཏང་འདོད་གལ་མེད། བཏང་ནས་ང་ལ་རག་ཡ་གལ་ཡོད་མ་རེད། ད་གང་ལྟར་རོ། ཡིན་ན་ངོ་དེབ་བརྒྱུད་ནས་ང་ལ་པེ་ཤག་རག་ཡ་ནི་གལ་མེད། ང་རང་ག་རེ་ཡོད་པ་དེ་ང་རང་རག་རེད། ད་ང་རང་ལ་ཅིག་མཚན་སྙན་གྲགས་ཡོད་པ་ཡིན་ན་དེ་ང་རང་གིས་ད་སོ་སོའི་འབད་རྩོལ་བྱས་པ་ལ་བརྟེན་ནས་བྱུང་བ་རེད། ང་རང་ལ་ཅིག་ཡང་གཏམ་ངན་དེ་འདྲ་ཡོད་པ་ཡིན་ན་ང་རང་གིས་དེ་འབད་རྩོལ་བྱས་པ་ལ་བརྟེན་ནས་བྱུང་བ་ཅིག་རེད་མ། དེ་ལ་ནང་མི་གིས་ང་ལ་ཅིག་བཟོས་བཞག་པ་དང་ངེད་ཀྱི་རྒྱབ་སྐྱོར་བྱེད་མཁན་ཚོ་གིས་བཟོས་བཞག་པ་དང་དེ་འདྲ་ཁྱད་དགོས་ཡོད་མ་རེད། གང་ལྟར་མ་དེ་འདྲ་ཡིན་དུས། དེ་འདྲའི་ཐོག་ལ་ང་ཁྱད་དགོས་ཞུ་ཡས་མེད་ཞུ་ཡས། ཡ་ནི་རྣམ་པ་ཚོ་མང་པོ་ཅིག་གཟིགས་ཀྱི་ཡོད་དུས་ད་གཟིགས་པ་དེ་ང་རང་གི་བསོད་ནམས་རེད། དེ་ང་རང་གི་རྣམ་པ་ཚོ་ལ་མཆོད་པ་ཅིག་ཆགས་ཀྱི་ཡོད་རེད། ཁ་སང་ངས་འདི་ནང་ལ་ རྣམ་པ་ཚོ་ལ་གོ་རྒྱུ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་གི་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དང་ནི་རྒྱ་གར་ནང་ག་རེ་བྱུང་ཡོད་མེད། འཛམ་བུ་གླིང་ནང་ག་རེ་བྱུང་ཡོད་མེད། དེ་དང་འབྲེལ་བ་ག་འདྲ་ང་ཚོ་ཕར་ཚུར་བཟོས་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་འདྲ་བོ་དེ་འདྲས་ངས་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་ཚང་མ་ཧ་གོ་དགོས་པའི་གནས་ཚུལ་ག་རེ་ཡོད་མེད་དང་། དེ་ཚོས་ངས་རྣམ་པ་ཚོ་ལ་བཤད་ཀྱི་ཡོད་མ་གཏོགས་ངས་སུ་གང་མི་གཅིག་མིང་བཏོན་ནག་པོ་བཟོ་ཡས་དང་མ་ཉེས་ཁ་གཡོག་དེང་སང་སྤྱི་ཚོགས་ནང་ལ་འདུག་ངོ་དེབ་སྒང་ལ་སླེབས་བྱས་སྤྱི་ཚོགས་ཀྱི་དོ་སྣང་སློང་མཁན་བཟོ་འདྲ་བོ་བྱས་བྱས་མི་ཚང་མར་སྡུག་རུས་ངན་ཚད་ལབ་བྱས་སོ་སོ་དྲང་ཤོས་ཡིན་པའི་བཟོ་འདྲ་བོ་བྱས་བྱས་སོ་སོའི་རྒྱབ་ལོགས་རུས་འདུག་ཧ་མ་གོ་བྱས། དེ་འདྲའི་བཤད་མཁན་ཡོང་བསྡད་ཀྱི་འདུག་དེ་ཚོ་དེ་འདྲའི་ང་ནི་དེ་འདྲ་གང་ཡང་མེད་ཅེས་རྣམ་པ་ཚོ་ལ་ཐོག་མར་ཙམ་ཞུ་ཡས། ཡང་ན་ངས་རྣམ་པ་ཚོ་དེ་འདྲ་ཟེར་མཁན་མང་པོ་ཡོད་པ་དེ་རྣམ་པ་ཚོ་རང་གིས་དང་དུ་བླངས་བྱས་དེ་གཟིགས་ཀྱི་ཡོད་རེད་མ། ངས་སུ་གང་ལ་འབྲེལ་བ་བྱས་བྱས་ང་ངོ་དེབ་ནང་ཆུ་ཚོད་འདི་འདྲ་ཅིག་ལ་ཡོང་གི་ཡིན་ཁྱེད་རང་ཚོ་ཤོག་ལབ་ངས་ད་ལྟ་བར་དུ་ལབ་མ་མྱོང་། ཡིན་ནའི་ད་ཡོང་གི་ཡོད་ལབ་རྒྱུ་མཚན་ག་རེ་ཟེར་ན། མང་པོ་ཅིག་རྒྱ་གར་ལ་ཕྱི་པོ་ཆགས་ཟིན་འགྲོ་གི་ཡོད་དུས་མང་པོ་ཅིག་ཐད་གཏོང་ག་དུས་ཡོང་དགོས་པས་ག་དུས་ཡོང་དགོས་པས་རྟག་པར་སུ་ལ་འབྲེལ་བ་བྱེད་བསྡད་ཀྱི་འདུག་དེ་ཚོ་ལ་ཅིག་ཡོང་གི་ཡིན་ལབ་པ་ན་ཡང་ཉར་མཁན་ཚོ་དུས་ཚོད་བཟོས་འདི་ཁྱད་པར་ཡོད་ས་ཉིན་འདི་བཞག་དགོས་མ་གཞན་པ་གང་ཡང་མ་རེད། འདི་ཞུ་ཡིན་རོ། ད་དེ་རིང་གི་ང་ཚོ་གནས་ཚུལ་འདི་ད་རྩ་བའི་འདི་ད་ཕུར་བུ་རྡོ་རྗེ་ལ་ཡང་ངུ་ངུ་འགྲོ་བྲིས་ཤིག་ར། ད་ངུ་མཁན་དེ་ཁྱེད་རང་རེད་མ་གཏོགས་ང་ངུ་དགོས་ཡས་གང་ཡང་མི་འདུག་ར། འོ་དེ་འདྲ་རེད་སོང་ཙང་། རྣམ་པ་ཚོ་ལ་ད་དེ་རིང་གི་གནས་ཚུལ་འདི་ངས་མགོ་དེ་ག་ནས་བཙུགས་དགོས་ཡོད་ན་དཀོན་མཆོག་ཅིག་གོ་སྐད་ཚུད་ཀྱི་མི་འདུག་ར། སོང་ཙང་། ཐོག་མར་དེ་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་ང་ཚོའི་གི་ངའི་ཐད་གཏོང་དེ་ད་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་ད་ཐད་གཏོང་དངོས་སུ་ཟེར་ད་ཐད་གཏོང་དེ་ཐད་གཏོང་ཁོ་རང་གཟིགས་མཁན་དང་ནི་ཡང་དེའི་རྗེས་ལ་ཡ་ནི་ཅིག་ཡང་སྤྱི་ཚོགས་དྲ་ལམ་འདྲ་མི་འདྲ་ཐོག་ནས་གཟིགས་མཁན་ག་འདྲ་ཞིག་ཚང་མ་ལ་ཐོག་མར་དེ་ལ་ཡ་འཚམས་འདྲི་ཁམས་བདེ་འཚམས་འདྲི་རང་ཞུ་གི་ཡོད། དེ་ནས་ད་དེ་རིང་ང་དེ་དོན་དག་དེ་དོན་དག་ཁ་ཤས་ཅིག་ཕལ་ཆེར་བཤད་དགོས་ཐུག་ས་རེད་བསམ་བསམ་ཞིག་འདུག་ར། དང་པོ་དེ་ད་ང་རང་ཚོ་གྲོས་ཚོགས་སྐོར་དེ་ཉིད་ཅིག་མ་བཤད་རང་བཤད་འདྲ་བོ་ཆགས་ཀྱི་རེད། གྲོས་ཚོགས་ཀྱི་སྐད་ཆ་དེ། ད་ལན་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་མཚན་ཚོ་ག་བ་ག་བ་ཐུག་ཡོད་མེད་དང་ད་ཅིག་ཟླ་བ་ཕུན་སྐྱིད་ལགས་བཀའ་མོལ་གནང་བཞག་པ་དང་དེ་ནས་ང་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གིས་བཀའ་མོལ་གནང་བཞག་པ་དང་དེའི་རྗེས་ལ་ཡང་སྤྱི་འཐུས་ཁག་ཅིག་གིས་ཅིག་གསར་ཁང་དེ་འདྲ་ལ་བཅར་འདྲི་བྱས་པའི་སྐབས་སུ་སྐད་ཆ་གྲོས་ཚོགས་ནང་བཤད་པའི་སྐད་ཆ་ཚོ་དང་རྦད་ཁོ་ར་རྒྱབ་འགལ་གྱི་སྐད་ཆ་བཤད་མཁན་མི་གཉིས་ཁ་ཁ་ཡིན་པའི་བཟོ་འདྲ་བོ་དེ་འདྲའི་སྐད་ཆ་བཤད་བསྡད་པ་དེ་འདྲའི་ཡོང་གི་འདུག་བ། དེ་ཚོ་ཡང་རྣམ་པ་ཚོ་ལ་ཡང་དེ་ཐེར་འདོན་འདྲ་བོ་ཅིག་བྱེད་ན། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཡོང་ཕན་གྱི་རེད་བསམ། དེ་ཡང་དཔང་རྟགས་དང་བཅས་པ་རང་ད། ད་ངས་ག་རེ་བཤད་བཞག་པ་ནི་རྣམ་པ་ཚོ་དཔང་རྟགས་གཞི་ལ་བཞག་ནས་བཤད་ཡས་མ་གཏོགས་ང་རང་གི་འཆར་སྣང་འདྲ་བོ་དང་རྟོག་བཟོ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ཞུ་ཡས་མེད་ཞུ་ཡས། དེའི་རྗེས་ལ་ཡང་ང་ཚོ་དྲ་རྒྱའི་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ད་གསར་ཁང་གི་མིང་འཁྱེར་དེ་གའི་རིགས་གཅིག་གི་ཡང་གནས་ཚུལ་དེ་ཚོ་ད་ལྟའི་ང་ཚོ་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ཨ་ནི་གཅིག་གི་མི་གཅིག་གི་གནས་ཚུལ་ཙམ་རེད་མ་གཏོགས་རྒྱལ་ཁབ་དང་དེ་འདྲའི་གནད་དོན་གང་ཡང་མ་རེད། མི་གཅིག་གི་ཆེད་དུ། ཨ་ནི་གྲོས་ཚོགས་གཏོར་གྱི་འདུག་མདོག་འདྲ་དེ་འདྲའི་གི་བསམ་ཚུལ་སྤྱི་ཚོགས་ནང་ལ་བརྡ་ལན་ཅིག་སྤྲད་ཡོང་གི་འདུག་བ། སྤྱི་ཚོགས་ནང་བརྡ་ལན་ཅིག་སྤྲད་ཡོང་གི་དེ་ཚོ་ཡང་བརྡ་ལན་ཚོ་ག་འདྲ་ག་འདྲ་རེད་ཟེར་ངས་དེ་ཚོ་རྣམ་པ་ཚོ་ལ་ཞུ་ཡས་གཅིག་དང་། ཨ་ནི་དེ་ནས་གནས་ཚུལ་གཅིག་དེ་ག་རེ་བཤད་དགོས། ད་སྔོན་མ་ང་ཚོ་སྐུ་ངོ་སྲིད་ཟུར་སྐབས་སུ་ཡ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་གསར་ཁང་ཚོ་གིས་ག་རེ་ག་རེ་བྱས་ཡོད་རེད། དེའི་སྐབས་སུ་དྲི་བ་ག་འདྲ་དཔེར་ན་ད་ལྟའི་གནས་སྟངས་སོགས་དེ་འདྲ་ལ་དྲི་བ་ག་འདྲ་ཅིག་བཏང་ཡོད་རེད་རོ། ག་རེ་ཆགས་ཡོད་རེད། ཡང་ད་ལྟའི་དུས་ཚོད་ལ་ང་ཚོ་གསར་ཁང་ཚོ་གིས་དྲི་བ་ག་རེ་བཏང་གི་འདུག་དེ་ཚོའི་བར་ང་ཚོ་ཡང་ཅིག་དབྱེ་ཞིབ་བཟོ་འདྲ་བོ་ཅིག་བྱེད་ན་བསམ་སོང་། དེ་ནས་མཐའ་མ་མཐའ་མ་དེ་ལ་ད་དེ་ནས་ད་བུད་མེད་ཚོགས་པའི་གི་ནིའུ་ཡོག་བུད་མེད་ཚོགས་པའི་གནས་ཚུལ་ད་དེ་ཚོ་དར་ནག་གི་ཁོ་རང་ཚོ་ལས་དོན་ལམ་ལྷོང་མ་བྱུང་ཚོ་ང་ཚོ་བཤད་དགོས་དུ་ཁོ་མོ་ལྟ་གི་དེ་བྱེད་ཆོག་ར། དར་ནག་གི་ཁོ་རང་ཚོ་གི་ད་ལན་གྱི་ལས་འགུལ་དེ་ལམ་ལྷོང་མ་བྱུང་པ་དེ། དངོས་གནས་བྱས་ན་ཁོ་རང་ཚོ་རང་གིས་ཉམས་ཞིབ་བྱས་བྱས་ད་ཁོ་རང་ཚོ་མར་ས་གནས་ལ་ཕེབས་བྱས་ཁོ་རང་ཚོ་ཉམས་ཞིབ་བྱས་བྱས་ག་ནས་འགྲིག་མི་འདུག་ཁོ་རང་ཚོ་ཉམས་ཞིབ་བྱས་བྱས་མ་གཏོགས་དེ་ང་ཚོ་ལ་ལས་འགན་ཟེར་གང་ཡང་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཚང་མ་བོད་པ་གཅིག་པ་ཡིན་པ་སོང་ཙང་ངའི་གི་བསམ་ཚུལ་དེ་ཡང་བཤད་དགོས་བྱུང་ན་ཁོ་རྗེས་ལ་བཤད་ཆོག་ར་གནད་འགག་མི་འདུག་ད་འདི་རེད་སོང་ཙང་ད་དེ་རིང་གི་ངའི་སྐད་ཆ་འདི་དང་པོ་འདི་ད་འགོ་དེ་ག་ནས་བཙུགས་དགོས་འདུག་ཟེར་བ་ད། བྱུང་རིམ་ལ་བྱས་པ་ཡིན་ན་རེད་བ། ང་ཚོ་གྲོས་ཚོགས་ནང་ལ་གནས་ཚུལ་དང་པོ་ག་འདྲས་བྱུང་རེད། འོ་ད་ག་རང་ནས་མར་ཅིག་བཤད་བཤད་ང་ཚོ་འགོ་བཙུགས་ཡིན་རེད་བ། ད་གནས་ཚུལ་གྲོས་ཚོགས་ནང་ལ་གནས་ཚུལ་བྱུང་ཡས་དེ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱི་ལགས་ནས་ད་གནས་ཚུལ་དེ་བྱུང་བཞག་པ་ཞིག་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ག་དུས་བྱུང་རེད་ཞུས་པ་ཡིན་ན་ཕྱི་ཟླ་9་པའི་ཕྱི་ཚེས་19། ད་ཉིན་གུང་ཆུ་ཚོད་2་དང་སྐར་མ་22 23་དེ་འདྲས་ཀྱི་བར་ལ་ཡ་ད་གནས་ཚུལ་དང་པོ་གི་གནས་ཚུལ་གྱི་ཙག་སྒྲ་འདྲ་བོ་དེ་དེ་དུས་སྤར་བ་རེད། ད་འདི་སྤར་མཁན་དེ་སུ་རེད་ཞུས་པ་ཡིན་ན་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཁོ་རང་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་འདིའི་གནས་ཚུལ་དེ་བྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་ན་ཟླ་བ་ཕུན་སྐྱིད་ཀྱིས་འགོ་བཙུགས་བཞག་པ་བཞིན་དུ་ངས་འགོ་བཙུགས་སྟངས་ད་ག་རང་ལ་མར་གནས་ཚུལ་དེ་ཞུ་གི་ཡིན། ད་ངས་དང་པོ་དེ་དཔང་རྟགས་ཀྱི་ཟླ་བ་ཕུན་སྐྱིད་ལགས་ཁོ་རང་གིས་གསུངས་པའི་བཀའ་མོལ་དེ་ང་ཚོ་མར་ཅིག་བཏང་ཡ་དྲན་པའི་ཡུལ་ལ་ཡ་ལྷང་བྱས་ཕན་གྱི་ཐུག་རེད་བསམ་གྱི་འདུག་ལ། འདི་ཡི་ད་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་ཅིག་སྟོན་དགོས་རེད་དང་། ཚོགས་གཙོ་མཆོག་སྤྱི་འཐུས་རྒན་པ་ཅིག་ཡིན་ཞེས་གསུངས་སོང་། ཁ་རྡོར་སྒོམ་བརྒྱབ་ནས་བསྡད་ཡིན། བསྡད་དགོས་རེད། བྱས་བྱས་མི་མང་པོ་ཅིག་གི་མིང་བཏོན་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་81ནང་ལ་ཡ་མིང་འབོད་བྱེད་ཆོག་གི་མ་རེད། འདི་རྒན་པ་འདི་ཤེས་དགོས་རེད། གཅིག་འདི་རེད། གཉིས་པ་འདི་ལ། ཉན་ཨ། གཉིས་པ་འདི་ལ། སྤྱི་འཐུས་འདི་ག་རེ་གསུངས་ཟེར་ན། ཁ་རྡོར་སྒོམ་བརྒྱབ་བསྡད་ཡིན་ཟེར། མ་བསྡད་རང་བསྡད་རེད། ཡིག་ཆ་ཨང་39ལ་བདའ་འདེད་བྱེད་ཡ་གང་ཡང་མི་འདུག་ཟེར་བྱས། སྟོད་པའི་ནང་ལ་ཡིག་ཆ་འཁྱེར་བྱས་སྤྱི་འཐུས་རྒྱུན་ལས་སྤྲད་བྱས་འདི་ཐག་ཆོད་ནས་ཡོངས་གྲགས་གསལ་བསྒྲགས་བྱས་པ་རེད། མ་བསྡད་ན་ག་པར་འགྲོ་གི་ཡིན་པས། སྤྱི་འཐུས་རྒྱུན་ལས་འདུག་སེ་ཁྲིད་ཡིན་པ། སྤྱི་འཐུས་གཅིག་མ་གཏོགས་ངོ་སོ་རྒྱག་མཁན་བྱུང་མ་སོང་ཨ། འདིའི་གི་ད་ལྟ་བར་དུ་དཀའ་ངལ་འཕྲད་པ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་གནང་གི་སོང་། ཨ་ནི་ཁོང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས། ལགས། ད་ག་རེ། ལགས། ད་འགོ་དེ་ནས་བཙུགས་དགོས་རྣམ་པ་ཚོ། ད་དེ་ཞུ་རོགས་གནང་། ལས་རིམ་རྣམ་གཞག་ཐོག་ལས་རིམ་རྣམ་གཞག་ཐོག་ལས་རིམ་ཆགས་སོང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་རང་གསུང་རོགས་གནང་། ལས་རིམ་རྣམ་གཞག་བསྟན་ག་ཟེར་དཀྲུག་ཤིང་ག་རེ་བརྒྱབ་སོང་། འདི་ནང་ལབ་དགོས་ཡོད། འདི་ལ་ཕར་ལན་རྒྱག་གི་ཡིན། རྒྱ་ཆེ་མི་མང་མདུན་ལ་ཡ་ཐེར་འདོན་རང་བྱས་ཡིན། མ་གཏོགས་ཅིག་གིས་རྒྱ་མིའི་སོ་པ་ཁྲིད་བྱས་ཡང་ཀཿཐོག་ཁ་སོ་འགྲོ་མཁན་སུ་རེད། ཁྱོད་མིན་ན་སུ་རེད། ད་འདི་ངས་ལབ་ཤོག་ཨོ་ཡ་ཁོ་རེད། འོང་དེ་རེད་རྣམ་པ་ཚོ། ད་འདི་རྣམ་པ་ཚོས་ཀྱི་སེམས་པའི་རེ་བ་ཡོད་ར། ཟླ་བ་ཕུན་སྐྱིད་ལགས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་དང་པོ་བཤད་མཁན་ཟླ་བ་ཕུན་སྐྱིད་ལགས་རེད། སྤྱི་ཟླ་9པའི་ཕྱི་ཚེས་19ཉིན་གུང་ཉིན་རྒྱབ་ཆུ་ཚོད་2དང་སྐར་མ་24ཐོག་ལ་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ཐེར་འདོན་རང་བྱས་ཡིན། ཨ་ནི་རྒྱ་མི་སོ་པ་ཁྲིད་ནས་ཀཿཐོག་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཁྱེད་རང་ཡིན་པ་བྱས། དེ་ད་ག་ལབ་དགོས་རེད། ཟླ་བ་ཕུན་སྐྱིད་ལགས་ཀྱིས་ཞལ་ནས་དངོས་སུ་གསུངས་པ་རེད་ད། ད་ད་ལན་གྲོས་ཚོགས་ཚོགས་མ་ཐུབ་པའི་རྒྱུ་རྐྱེན་ག་རེ་རེད་ཟེར་ནས་སྤྱི་ཚོགས་དྲ་རྒྱའི་ནང་ལ་དྲི་བ་དྲི་མཁན་ཡོང་གི་འདུག་ལ། ག་ལབ་དགོས་རེད། ད་ཅིག་འདྲ་མི་འདྲ་ཐོག་ལ་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མས་ཧ་གོ་དགོས་ཡ་དེ་ག་རེ་རེད་ཞུ་བ་ཡིན་ན། ད་ལན་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་གི་རྒྱུ་གི་རྩ་བ་འདྲ་བོ་དེ་དེ་རེད། ད་ཟླ་བ་ཕུན་སྐྱིད་ལགས་ཀྱི་ཚིག་འདི་རེད། ཀཿཐོག་སྒང་གསུམ་ལ་རྒྱ་མིའི་སོ་པ་ཁྲིད་ནས་འགྲོ་མཁན་ཁྱོད་ཡིན་པ། ད་ལན་ཐེར་འདོན་རང་བྱས་ཡིན། ད་འདི་བ་ལ་མགོ་རིལ་ད་དེ་འདྲ་ད་དེ་འདྲ་མང་པོ་ལབ་ཡ་དེ་ཚོ་ད་ཕར་བཞག་ཞུ་ར། ད་ག་ནི་ཚིག་འདི་རེད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ངས་གསལ་པོ་ཞུ་ཡ་ཅིག་ལ། ད་དེ་རིང་ཐད་གཏོང་འདིའི་བརྒྱུད་རྣམ་པ་ཚོ་སྐྱབས་གནས་དགེ་འདུན་གྱི་སྡེ་ཡིན་པ་ཡིན་ན་རེད། སྐྱབས་འོས་ཀྱི་སྡེ་ཡིན་པ་ན་ག་རེ་ཡིན་པ་ཡིན་ན་རྣམ་པ་ཚོ་གཟིགས་མཁན་ཚང་མ་ལ་ངས་ཞུ་ཡ་ཅིག་ལ། ད་ལན་སྤྱི་འཐུས་གྲོས་ཚོགས་ཉི་མ་གསུམ་མ་གཏོགས་ཚོགས་མ་ཐུབ་པའི་གི་ད་ནམ་རྒྱུན་ཉི་མ་བརྒྱད་དགུ་ག་ཚོད་ཚོགས་ཀྱི་ཡོད་པ་ཡིན་ན། འདི་ལ་འགྲོ་སོང་ང་ཚོ་འབུམ་40ནས་50བར་དུ་འགྲོ་སོང་འགྲོ་གི་ཡོད་རེད་གསུང་གི་ཡོད་རེད། ཡིན་གྱི་རེད། ད་སྤྱི་འཐུས་དེ་གའི་དེ་འགྲོ་སོང་དེ་གའི་ཆ་ཚང་བརྩི་དགོས་ཡོད་དུས། དེ་ཡི་པེ་ཤག་དེ་ཡོངས་སུ་རྫོགས་པ་དེ་ང་རང་ཚོ་གི་དཔྱ་ཁྲལ་ལག་དེབ་དེ་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས། ད་འདི་གའི་དེ་པེ་ཤག་དེ་འཕྲོ་བརླག་འགྲོ་བ་དང་དུས་ཚོད་འཕྲོ་བརླག་འགྲོ་བ་དང་། ཨ་ནི་ད་ལན་སྤྱི་འཐུས་གྲོས་ཚོགས་དེ་གཙོ་བོ་བྱས་ན་ལས་བསྡོམས་ཀྱི་ད་གྲོས་ཚོགས་ཆགས། ལས་བསྡོམས་ཟེར་དུས་སྤྱི་ཟླ་3པ་ནང་ལ་ཡ་ད་ང་ཚོ་འཛིན་སྐྱོང་ངོས་ནས་ད་ལོ་ལོ་འདི་ལ་འཆར་གཞི་འདི་ཡོད་འདི་ཡོད་དུས་འཆར་གཞི་མང་པོ་ཅིག་སྤྱི་ཟླ་3པ་ནང་ལ་འཆར་གཞི་བཟོ་དགོས་ར། བ་ཇེཊ་ཟེར་ད་ནམ་རྒྱུན་དབྱིན་ཇི་སྐད་ལ། བོད་པའི་ནང་ལ་བྱས་ན་སྔོན་རྩིས་བཟོ་དགོས་ར། དེ་སྔོན་རྩིས་བཟོ་རྒྱུ་དེ། ད་སྤྱི་ཟླ་9པ་ནང་ལ་རྩིས་རྒྱབ་དགོས་པར་འཛིན་སྐྱོང་ངོས་ནས་དངོས་གནས་བྱས་པ་ཡིན། ད་ངས་སྤྱི་ཟླ་3པ་ནང་ལ་འདི་འདི་འདི་བྱེད་ཀྱི་ཡིན་ཟེར་དེ། ད་ངས་འདི་བྱས་ཡོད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 ་ཟེར། ཨ་ནི་དེ་ལ་ཡ་ང་རང་ཚོ་སྤྱི་འཐུས་ངོས་ནས་དྲི་བ་བཏང་ཡ། ཁྱེད་རང་གིས་འདི་འདྲ་ཅིག་བྱེད་ཀྱི་ཡིན་ལབ་ཡ་འདི་བྱས་མི་འདུག་ཟེར་ཡ། ད་ཁྱེད་རང་གིས་དེ་ལ་འགྲོ་སོང་ཐེ་བ་བཏང་བྱས་ཟེར་ཡ། ད་པེ་ཤག་ལྷག་བཞག་ཟེར་ཡ་ལ་སོགས་པ། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཟླ་བ་དྲུག་གི་རིང་ལ་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ཚང་མ་གི་ད་བཤད་ས་གི་གྲོས་ཚོགས་ཅིག་ཆགས་ཀྱི་ཡོད་རེད། ད་གཙོ་བོ་ད་ལན་གྲོས་ཚོགས་དེ་རེད། ད་དེ་ཚོ་ཚང་མ་བཤད་ས་རག་མེད་པ་དང་། སྤྱི་འཐུས་ཀྱི་ངོས་ནས་ཡ་འཛིན་སྐྱོང་ལ་ཡ་སྔོན་མ་བཀའ་འཁྲོལ་ཞུས་བཞག་རྒྱུ་དེ་ཚོ་བཙིར་ས་གི་གོ་སྐབས་ཚང་མ་མེད་པ་དེ། གོ་སྐབས་དེ་ད་ལན་ཡིན་པ་ཡིན་ན། ད་ད་ལན་གོ་སྐབས་མེད་པ་ཆགས་ཡ་དེ་ད་རྒྱུ་མཚན་ག་པར་ཐུག་སྐོར་ཞུ་བ་ཡིན་ན། ཨ་ནི་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ལ། ཨ་ནི་ད་ལན་ཐེར་འདོན་རང་བྱས་ཡིན། ཀཿཐོག་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་ནས་འགྲོ་མཁན་ཁྱོད་ཡིན་པ་ཟེར་ཚིག་འདི་ཡིས་ད་ཚིག་དེ་ལ་བརྟེན་ནས་ད་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་ཆགས་པ་རེད་ཅེས། ད་རྒྱུ་མཚན་གཙོ་བོ་འདི་རེད། རྣམ་པ་ཚོ་ཧ་གོ་དགོས། ད་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡིན་རོ། གཞན་པ་མང་པོ་ཅིག་གིས་ཡིན་ལ་མིན་ལ་འདྲ་མང་པོ་བཤད་དེ། འདི་གཅིག་འདིར། ད་རྒྱུ་མཚན་གཙོ་བོ་དེ་ཡིན་པ་ཡིན་ན། ད་འདིའི་སྒང་ལ་ང་ཚོ་དཔེ་ཆ་ནང་ལ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཟེར་ཞོར་བ། ལྷན་ཅིག་བྱེད་རྐྱེན་འདིའི་སྒང་ལ་ཆུ་དང་ད་ཅིག་དྲོད་དང་ཆུ་དང་ལུད་དང་ད་སོན་འགྲོ་དེ་འདི་རེད། ད་ང་ཚོ་ཞིང་ཁ་ཅིག་བཏབ་པ་ཡིན་ན་སོན་ཞོར་བ། སོན་ཅིག་སོན་འདི་ད་འདི་རེད། ད་འདི་སོན་འདི་སྐྱེ་ལ་ཡ་ག་རེ་དགོས་རེད་ལབ་པ་ཡིན་ན། དེ་ལ་ཆུ་བླུག་དགོས་རེད། ང་ཚོ་ཞིང་ཁ་ཡིན་ན་ཆུ་བླུག་ད་ཉི་མའི་དྲོད་དགོས་ཀྱི་རེད། ད་ཨ་ནི་ལུད་དང་ཨ་ནི་ཅིག་བྱ་རོག་གི་སོ་མ་བཏོན་ད་མང་པོ་ཞིག་ཡོད་རེད་བ། འོ་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་སྐུ་རུ་ཁ་ས་དེ་ང་ཚོ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་རེད་བ། བདེ་སྲུང་བཀའ་བློན་གྱིས་ད་སྐར་མ་25་བཤད་བཞག་པའི་སྐད་ཆ་དེ་རེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཡིས་ད་ཆ་བཤད་པ་དེ་ཚང་མ་ངས་དེ་བཏང་ཆོག་ན་ཆུ་ཚོད་ཕྱེད་ཀ་བཏང་ཡ་གོ་ཡོད་མ་ཡིན་ན། རྡོག་རྡོག་རྒྱ་རི་སྒྲོལ་མ་ག་རེ་གསུངས་རེད་ཞུས་པ་ཡིན་ན། རྒྱ་གར་གྱི་ད་གསང་བའི་ལས་ཁུངས་ཡིན་ན་གང་ཡིན་ག་རེ་ཡིན་ན་མེད་ན་རེད་བ། འོ་དེ་འདྲ་ཅིག་གི་གནས་ཚུལ་དེ་འདྲ་ཅིག་ང་ཐུག་པའི་བཀུར་འོས་སྤྱི་འཐུས་དང་རྒྱ་མི་གི་ད་སོ་པ་ག་རེ་ཅིག་ཤི་ལི་གུ་རི་ལ་ཐུག་པའི་དུས་ཚོད་ཅིག་བཤད་པ་རེད་རེད་བ། ཤི་ལི་གུ་རི་ད་ཀ་ལི་ཀ་ར་ག་རེ་ཐུག་པའི་གནས་ཚུལ་དེ་འདྲ་བཤད་ཀྱི་འདུག་ཡིན་ན་བཀུར་འོས་སྤྱི་འཐུས་ཀྱིས་ང་ལ་ལན་ཚང་མ་དེ་འདྲ་ཨ་ནི་སྨོན་ལམ་མཐར་ཕྱིན་ལགས་ཀྱི་ཉིན་ཐོ་ཌའི་རི་ལབ་ཀྱི་རེད་བ། ཉིན་ཐོ་དང་བཅས་པ། བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱི་ཉིན་ཐོ་ནམ་རྒྱུན་ཁོ་རང་ད་ཉིན་ཐོ་བྲིས་ཀྱི་ཁོ་རང་ལ་འདུག་ལུགས་སྲོལ་གོམས་གཤིས་དེ་ཡོད་དགོས་ཡོད་ས་རེད་བ། འོ་ད་ཁོ་ཌའི་རི་དང་བཅས་པ་ཆ་ཚང་ཕུལ་བ་རེད་ད། ད་ཌའི་རི་དང་བཅས་པ་ཆ་ཚང་ཕུལ་བྱས་ཨ་ནི་ད། རྒྱ་རི་སྒྲོལ་མ་གི་གྲོས་ཚོགས་ནང་བཤད་པ། རྒྱ་རི་སྒྲོལ་མའི་གྲོས་ཚོགས་ནང་ལ་ཐུག་འདུག་ལབ་ཡོད་མ་རེད། ཐུག་མི་འདུག་ལབ་ཡོད་མ་རེད། ད་རྡོག་རྡོག་དེ་ང་ཚོ་ཧ་གོ་དགོས་དེ་རེད། ད་ཐུག་འདུག་ལབ་ཡོད་མ་ཐུག་མི་འདུག་ལབ་ཡོད་མ་རེད། ད་ཟླ་བ་ཕུན་སྐྱིད་ཀྱིས་ག་རེ་ལབ་པ་ཡིན་ན། ཀ་རྡོར་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་འགྲོ་མཁན་དེ་ཁྱོད་ཡིན་པ་ཟེར་ལབ་ད། དེ་ཡི་རྗེས་ལ་སྨོན་ལམ་མཐར་ཕྱིན་ག་རེ་གསུངས་རེད་ཞུ་བ། སྐད་ཆ་དེ་འདྲས་ཅིག་ཁ་སང་བདེ་སྲུང་གིས་ང་ལ་སྐད་ཆ་དྲིས་ཀྱི་འདུག་ཟེར་བ། ང་དང་རྒྱ་མི་ད་ཅི་ཅིག་ཐུག་པ་སྐད་ཆ་ཅིག་དྲིས་ཀྱི་འདུག་འོ་འདི་ད་བདེ་སྲུང་གིས་གཙང་མ་བཟོས། བདེ་སྲུང་གིས་ད་སྐད་ཆ་འཛིན་པའི་ཁ་ཁར་ད། ཟླ་བ་ཕུན་སྐྱིད་ཀྱིས་ཀ་རྡོར་སྒང་གསུམ་ལ་ཁྲིད་འགྲོ་ཤག་ཟེར་གོ། བདེ་སྲུང་གིས་ཀ་རྡོར་སྒང་གསུམ་སྐད་ཆ་གོ་བཤད་ཀྱི་ཡོད་མ། བདེ་སྲུང་གིས་ག་རེ་བཤད་ཀྱི་ཡོད་རེད། ཀ་ལི་ཀ་ཏ་དང་ཤི་ལི་གུ་རི་ད་བ་བཤད་ཀྱི་ཡོད་རེད་ད། ཀ་ལི་ཀ་ཏ་དང་ཤི་ལི་གུ་རི་དང་ཀ་རྡོར་སྒང་གསུམ་དཔེ་ཁ་ཁ་རེད། ཀ་ལི་ཀ་ཏ་དང་ཤི་ལི་གུ་རི་དང་མངའ་སྡེ་གཅིག་ཡིན་ཆོག་པ་ཡིན་ན། ཀ་ལི་ཀ་ཏ་ཁོ་རྒྱ་གཏིང་ལ་ཡོད་པའི་གྲོང་ཁྱེར་ཆེན་པོ་ཅིག་རེད། སི་ལི་གུ་རི་ཟེར་ན་རྒྱ་གཏིང་ལ་ཡོད་པའི་གྲོང་ཁྱེར་ཆེན་པོ་ཅིག་རེད། ཀ་རྡོར་སྒང་གསུམ་ཟེར་ན་རི་སྒང་ཧིལ་སི་ཊེ་ཤན་རེད་བ། རྒྱ་གར་ཕྱོགས་ནས་རི་སྒང་ལ་ཡོད་རེད་བ། དེ་འདྲ་ཡིན་དུས། རྒྱ་རི་སྒྲོལ་མ་གིས་བཤད་ཡས་དང་ཟླ་བ་ཕུན་སྐྱིད་ཀྱིས་ཡན་ལག་རྩོད་ཡས་དེ་དཔེ་ཁ་ཁ་ཁ་ཕྱོགས་འགྲོ་ཁ་ཁ་རེད། ཟླ་བ་ཕུན་སྐྱིད་ཀྱིས་རི་སྒང་ལ་ཁྲིད་ནས་འགྲོ་ཤག་ཟེར་ལབ་གོ། རྒྱ་རི་སྒྲོལ་མ་གིས་ཁྱེད་རང་ཐང་སྒང་ལ་ཐུག་ཐང་སྒང་ལ་ཐུག་ཡོད་ཐུག་ཡོད་མེད་སྐད་བཤད་གོ། ད་ང་ཚོ་ཕལ་སྐད་ནང་གསལ་པོ་ཞུས་པ་ཡིན་ན་རེད་བ། ཐང་སྒང་ལ་ཐུག་ཡིན་ཐུག་མེད་སྐད་བཤད་གོ། ད་ག་རང་གི་ཟླ་བ་ཕུན་སྐྱིད་སྐད་ཆ་དང་རྒྱ་རི་སྒྲོལ་མ་སྐད་ཆ་གཉིས་འབྲེལ་བ་མེད་པ་དེ་གསལ་པོ་ཟེར་མཁན་གཅིག་དེ་རེད། དེ་ལ་བརྟེན་ནས་ཟླ་བ་ཕུན་སྐྱིད་ཁོ་རང་གི་ཁུངས་ཡོད་མདོག་མདོག་བྱས་རྗེས་རྒྱ་རི་བདེ་སྲུང་གིས་ག་རེ་བཤད་པ་དེ་ཁོ་རང་གིས་བཤད་ཡིན་མདོག་མདོག་བྱས་ཤིག་ཏོ། འདི་དཔེ་ཁ་ཁ་རེད། འདི་ངས་ག་རེ་བྱས་ནས་ལབ་གོ་ལབ་པ་ཡིན་ན། འདི་ལ་མཐའ་མ་དེ་ལ་ད་ལྟ་ཟླ་བ་ཕུན་སྐྱིད་ཀྱིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། བདེ་སྲུང་གིས་བཤད་པ་དེ་ལ་ལྷག་པ་ང་ལ་མེད་ཟེར་སྐད་ཆ་བཤད་ཡོད་རེད། འདི་ལྷག་པ་དེ་སྐད་ཆ་བཤད། བདེ་སྲུང་གིས་བཤད་པ་དེ་ལ་ལྷག་པ་བཤད་མེད་ལ་མ་ལབ་སྔོན་ལ་ཁོ་རང་གིས་བདེ་སྲུང་གིས་བཤད་ལ་ལྷག་པ་ཁོ་རང་གིས་བཤད་ཚར་རེད། ག་རེ་བཤད་ལབ་ན། བདེ་སྲུང་གིས་ཀ་རྡོར་སྒང་གསུམ་ཁྲིད་མ་ཁྲིད་དེ་འདྲའི་སྐད་ཆ་གཅིག་ཚིག་གཅིག་བཤད་ཡོད་མ་རེད་ད། བདེ་སྲུང་གིས་ག་རེ་བཤད་ཡོད་ལབ་ན། ཀ་ལི་ཀ་ཏ་ལ་ཐུག་ཡིན་ཐུག་མེད། ཤི་ལི་གུ་རི་གི་ཟ་ཁང་ལ་ཐུག་ཡིན་ཐུག་མེད། དེ་འདྲའི་སྐད་ཆ་བཤད་རེད་མ་གཏོགས་ཀ་རྡོར་སྒང་གསུམ་སྐད་ཆ་བཤད་དགོས་ཡོད་མ་རེད། ཀ་རྡོར་སྒང་གསུམ་སྐད་ཆ་བཤད་མཁན་སུ་རེད་ཟེར་ན། ཟླ་བ་ཕུན་སྐྱིད་རེད། རེད་བ། དེ་འདྲ་ཡིན་དུས་བདེ་སྲུང་གིས་སྐད་ཆ་ག་རེ་བཤད་པ་ཡིན་ན་མ་བཤད་པ་ཡིན་ན་དེ་གིས་ཟླ་བ་ཕུན་སྐྱིད་སྐད་ཆ་ཁུངས་འཁྱོལ་གི་མ་རེད། འདི་ང་ཚོ་ཧ་གོ་དགོས་གཅིག་དེ་རེད། ཟླ་བ་ཕུན་སྐྱིད་ཁོ་རང་བཤད་དེ་གནས་ཚུལ་ཁ་ཁ་དེ་ཁོ་རང་རང་ཁུངས་སྐྱེལ་དགོས་གི་གནས་ཚུལ་འདི་རེད། ད་བདེ་སྲུང་གི་སྐད་ཆ་དེ་ལ་བསམ་བློ་བཏང་བ་ཡིན་ན། བདེ་སྲུང་གི་སྐད་ཆ་གཙང་མ་ཅིག་བཤད་ཡོད་མ། སྐད་ཆ་མགོ་གཉིས་པ་ཟེར་ན་འགྲིག་གི་ཡོད་ན་མེད་ན་མི་ཤེས། གང་ལྟར་མ་ལྟར་སྤྱི་ཚོགས་ནང་ལ་ཡ་ད་དུང་ཆེ་རུ་རྙོག་དྲ་ཆེ་རུ་བཏང་ཡ་འདྲ་བོ་ཞིག་བཤད་ནས་བཞག་བྱ་གང་ལྟར། རྒྱ་གར་གཞུང་གིས་དེ་འདྲས་དེ་འདྲས་ཅིག་ང་ཚོ་ལ་ནི་ཁྱེད་རང་ཁྱེད་ཚོའི་མི་ཅིག་རྒྱ་གར་ད་རྒྱ་མི་གི་གཞུང་ཚབ་གང་ལྟར་མ་དེ་དེ་འདྲས་ཐུག་པའི་གནས་ཚུལ་ཅིག་རྒྱ་གར་གཞུང་གིས་ང་ལ་དེ་འདྲས་ཅིག་བཤད་ཡོང་གི་འདུག་ཨ་ནི་སྐུ་ངོ་གིས་ནི་སྨོན་ལམ་མཐར་ཕྱིན་གྱིས་ཐུག་མེད་ལབ་ཀྱི་འདུག་དེ་ཙམ་མ་གཏོགས་གཞན་པ་གསལ་བོ་གས་བཟོས་ཡོད་མ་རེད་ད། གསལ་བོ་བཟོས་ཟེར་དུས་ག་རེ་གསལ་དགོས་ལབ་ན། ཡང་ཅིག་མེད་ན། ཟླ་བ་ཕུན་སྐྱིད་ཀྱིས་བཤད་པ་ཀ་རྡོར་སྒང་ཚང་ཁྲིད་བཞག་ལབ་དེ་གསལ་བོ་བཟོས། གསལ་བོ་བཟོས་ཟེར་དུས་ཁྲིད་ན་ཁྲིད་བཞག་ཁྲིད་མིན་ན་ཁྲིད་མི་འདུག་དེ་ཟེར་ན་གསལ་བོ་རེད། ད་ག་ནང་བཞིན་ཀ་ལི་ཀ་ཏ་ལ་ཐུག་འདུག་ཐུག་མི་འདུག་ཐུག་ན་ཐུག་བཞག་ཐུག་མིན་ན་ཐུག་མི་འདུག་ལབ་ན་འདི་གསལ་བོ་རེད། ད་ག་ནང་བཞིན་ཤི་ལི་གུ་རི་ཡི་མའི་ཧྥེ་གི་ཟ་ཁང་ནང་ལ་མའི་ཧྥེ་ཟ་ཁང་ནང་ཐུག་བཞག་ཡང་མིན་ན་ཐུག་མི་འདུག་དེ་འདྲས་ཅིག་བཤད་ཡོད་ན་གསལ་བོ་རེད། དེ་མེད་པ་བྱས། དགེ་བཤེས་ཀྱིས་ཐུག་མེད་ལབ་ཀྱི་འདུག་ཐུག་མེད་དཔང་རྟགས་དང་བཅས་པ་ཆ་ཚང་ང་ལ་བལྟས་སོང་། རྒྱ་གར་གཞུང་གིས་ཐུག་མ་ཐུག་སྐད་ཆ་དྲིས་རོགས་བྱེད་ལབ་ཀྱི་འདུག་ལབ་ན། འདི་སྐད་ཆ་གསལ་བོ་གང་མ་རེད་ད། འདི་རེད་བ། འདི་གསལ་བོ་མ། འདི་ག་རེ་མི་མགོ་ན་ཡ་བཟོས་ཡོད་ད། ད་ངས་འདི་མགོ་ན་ཡ་བཟོས་ག་ཅིན་ལབ་གོ་ལབ་ན། འདི་ག་ཅིན་མགོ་ན་ཡ་བཟོས་གོ་ལབ་པ་ཡིན་ན། བདེ་སྲུང་བཀའ་བློན་གྱི་སྐད་ཆ་འདི། ད་བདེ་སྲུང་བཀའ་བློན་ལབ་གོ་ར། རྒྱ་རི་སྒྲོལ་མ་བདེ་སྲུང་བཀའ་བློན་ར། བདེ་སྲུང་བཀའ་བློན་གྱི་སྐད་ཆ་འདི་བཤད་ཚར་བའི་རྗེས་ལ་ཡ། བཤད་ཚར་བའི་རྗེས་ལ་གྲོས་ཚོགས་མར་གྲོལ། བར་གསེང་གྲོལ་བ་རེད། ཚོགས་གསེང་གྲོལ་བ་རེད་ར། དེའི་རྗེས་ལ་གྲོས་ཚོགས་ཡར་ཚོགས་པ་རེད། ཚོགས་ཐེངས་གསུམ་པ་རེད། ཚོགས་ཐེངས་གསུམ་པ་ཚོགས་པ་རེད། ཚོགས་ཐེངས་གསུམ་པ་ཡར་ཚོགས་པའི་སྐབས་སུ་ཡ་དང་པོ་ཁོ་རང་ལ་མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་ལས་རིམ་རྣམ་གཞག་བཏོན་པ་རེད། ཆོས་གྲགས་རྒྱ་མཚོ་གིས་ལས་རིམ་རྣམ་གཞག་ཚིག་ག་རེ་ལབ་ན། ཐུག་ནས་ཐུག་འདུག་ཨ་ལབ་རེད་ད། རྣམ་པ་ཚོ་མཁྱེན་གྱི་ད། ཐུག་ནས་ཐུག་འདུག་ཨ་ཟེར་ལབ་རེད་ད། ཆོས་གྲགས་རྒྱ་མཚོ་ཐུག་ནས་ཐུག་བཞག་ངའི་ངོས་ནས་སྨོན་ལམ་མཐར་ཕྱིན་གྱི་མི་གཙང་མ་རེད། ཚོ་བོ་རེད། ངས་ཐུག་བཞག་ངས་རྩ་བ་ཡིན་ལབ་གི་མེད། ཡིན་ནའི་བདེ་སྲུང་བཀའ་བློན་གྱིས་ཐུག་བཞག་ཐུག་ནས་ཐུག་བཞག་གསུང་གི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་བསྡད་ཐུབ་ཀྱི་མ་རེད་གསུངས་བཞག་ དེའི་གི་ལས་རིགས་རྣམ་གཞག་དེ་ལ་ཡ་འཇུ་ཆེན་དཀོན་མཆོག་ལགས་ཀྱིས་རྒྱབ་སྐྱོར་བྱས་བྱས་བདེན་པ་རེད། གལ་སྲིད་དེ་འདྲ་ཡིན་པ་ཡིན་ན། འཇུ་ཆེན་དཀོན་མཆོག་ལགས་ག་རེ་གསུངས་ཟེར་ན། དགེ་བཤེས་ལགས་མི་དཀར་པོ་དཀར་རྐྱང་ཡིན་པའི་འབྲེལ་བ་ཡིག་ཆ་གཙང་མ་གཙང་རྐྱང་ཡོད། ཡིན་པ་ནི་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ལས་རིམ་མུ་མཐུད་ནས་མཇུག་སྐྱོང་བྱེད་ཐུབ་ཀྱི་མ་རེད། ལས་རིམ་འགྲོ་ཐུབ་ཀྱི་མ་རེད་གསུངས་ཡོད། དེའི་རྗེས་ལ་སླར་ཡང་ཟླ་བ་ཕུན་སྐྱིད་ཡར་ལངས་བྱས་ཡིན་རྒྱ་རོ། ཟླ་བ་ཕུན་སྐྱིད་ཀྱིས་ད་ག་རང་གསུངས་ཡོད། ད་འདི་རྣམ་པ་ཚོ་ལ་ངས་དཔང་རྟགས་བཏང་གི་རོ། དཔང་རྟགས་ཚོ་ང་ཚོ་གསལ་པོ་སེམས་པ་ལ་བང་རིམ་སྒྲིག་གི་ཁྱད་པར་ཡོད་རེད་རོ། གཞན་པ་ང་ཚོ་སྐད་ཆ་ག་བ་ག་ས་ཉན་དུས་བང་སྒྲིག་ཤེས་མི་འདུག་བ། ད་འདི་རེད་གནས་ཚུལ་འདི། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལ་ལས་རིམ་རྣམ་གཞག་སོགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ནང་སྲིད་ཀྱི་ལས་དོན་དེ་ཚོ་འགྲོ་ཡ། འདི་ཆོས་གྲགས་རྒྱ་མཚོ་གིས་བཀའ་མོལ་གནང་ཡ་འདི་ད། སྤྱི་ཟླ་9་པའི་ཕྱི་ཚེས་21་རེད་རོ། ཞོགས་ཀའི་ཆུ་ཚོད་11་དང་སྐར་མ་18་བྱེད་དུས་ད་དེ་རོ། 11་དང་སྐར་མ་18་ལ་བཀའ་མོལ་གནང་རྒྱུ་ཅིག་རེད། གལ་ཆེན་པོ་རེད། ཡིན་ན་ཡང་ད་རེས་གྲོས་ཚོགས་ནང་ལོགས་ལ་ཁོར་ཡུག་འདི་ག་འདྲ་ཞིག་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད་བ། ངའི་ལས་རིམ་རྣམ་གཞག་འདི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ལ་ཡིན། ཁ་སང་གང་གི་གོང་དུ་གསུངས་ཟིན་པའི་གི་ཨ་ནི་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་ཁོ་རང་འདྲ་བོ་ཡིན་ན། ཨ་ནི་བདེ་སྲུང་བཀའ་བློན་གྱི་ངོས་ནས་གནད་དོན་དེ་འབྱོར་ས་གི་བརྒྱུད་ལམ་གཅིག་མ་ཡིན་པ་ཁ་ཤས་ཡིན་པ་གཉིས་ནས་གསུམ་ཡིན་པ་དེ་ཚབས་ཆེ་ན་བརྩི་གི་ཡོད། བརྩི་བ་གཞི་བཟུང་གི་དོ་བདག་ལ་ཡ་གྲོས་ཚོགས་མ་ཚོགས་སྔོན་ལ་ཡ་ནི་བཀའ་འདྲི་གནང་དུས་ཙམ་པ་ནི་རྒྱ་ནག་གི་འབྲེལ་ཡོད་དེ་འདྲ་ལ་ཐུག་མེད་གསུང་གི་འདུག་ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནི་ཐུག་ཤག་ཕ་གི་ཡིན་ནི་ལ་ཐུག་ཤག་དེ་ཚོ་ཚེས་གྲངས། ད་རྣམ་པ་ཚོ། ཁོ་རང་གསུངས་དང་། ད་དེ་ཚོ་ལ་དེ་ཐུག་ནི་ཐུག་ཤག་དུས་ཚོད་ཚེས་གྲངས་ཐུག་ཤག་དེ་ཆོས་གྲགས་རྒྱ་མཚོ་གིས་ཡང་སེ་ཡང་སེ་གསུང་གི་འདུག་མིན་ན། གཅིག་མ་ཡིན་པ་ཁ་ཤས་ཡིན་པ་གཉིས་ནས་གསུམ་ཡིན་པ་དེ་ཚབས་ཆེ་ན་བརྩི་གི་ཡོད། བརྩི་བ་གཞི་བཟུང་གི་དོ་བདག་ལ་ཡ་གྲོས་ཚོགས་མ་ཚོགས་སྔོན་ལ་ཡ་ནི་བཀའ་འདྲི་གནང་དུས་ཙམ་པ་ནི་རྒྱ་ནག་གི་འབྲེལ་ཡོད་དེ་འདྲ་ལ་ཐུག་མེད་གསུང་གི་འདུག་ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནི་ཐུག་ཤག་ཕ་གི་ཡིན་ནི་ལ་ཐུག་ཤག་དུས་ཚོད་ཚེས་གྲངས་དང་བཅས་པ་ཕ་གི་ས་གནས་དང་བཅས་པ་གསུང་གི་འདུག་དེ་བྱེད་དུས་ཙམ་པ་ངས་གང་ཟག་དེ་ཅིག་འབྲེལ་བ་ཡོད་རེད་ཟེར་གི་མེད། ཡོད་མ་རེད་ཟེར་གི་མེད། ང་ཚོ་ད་ལྟ་འདི། ཐུག་ནི་ཐུག་ཤག་ལབ་དང་དེ་ཐུག་ཁོ་ལ་ཐུག་ནི་ཐུག་ཤག་ལབ་ནི་སུས་ལབ་ཡིན་ན་དེ་ཡང་ང་ཚོ་གིས་ཁོ་རང་ལ་སྐད་ཆ་དྲི་དགོས། དངོས་གནས་བྱས་ན་གསར་འགོད་པ་ཚོ་གིས་འདི་ཁོ་རང་དྲི་བ་བཏང་དགོས་རེད། འདི་སྐད་ཆ་དེ་ཁྱེད་བྱས་ཁྱེད་རང་གིས་བདེ་སྲུང་བཀའ་བློན་གྱིས་གསུངས་ཚར་བའི་རྗེས་ལ་ཁྱེད་རང་གིས་ཡར་བཞེངས་བྱས་ཐུག་ནི་ཐུག་ཤག་ཟེར་ལབ་ཀྱི་འདུག་འདི་ཁྱེད་རང་སྐད་ཆ་དེ་ག་བ་ལ་གཞི་བཞག་ནས་བཤད་ཀྱི་ཡོད། བདེ་སྲུང་བཀའ་བློན་གྱིས་ཐུག་ས་རྩ་བ་ཉིད་ནས་ལབ་མ་སོང་ཟེར་བ། ཨ་ནི་སྨོན་ལམ་མཐར་ཕྱིན་གྱིས་ཐུག་མེད་ལབ་སོང་། ཁྱེད་རང་གིས་ཐུག་ནི་ཐུག་ཤག་ཟེར་དེ། ག་བ་ལ་གཞི་བཞག་ནས་བཤད་ཀྱི་ཡོད་ཟེར་ན་དངོས་གནས་བྱས་ན་གསར་འགོད་པས་དེ་ཁོ་ལ་དྲིས་དགོས། ད་ང་གསར་འགོད་པ་མ་རེད་བ། གལ་སྲིད་ང་གསར་འགོད་པ་ཡིན་ན་ངས་བརྒྱ་ཆ་100་ངས་ཁོ་རང་ནང་སྒོ་བརྡུངས་བྱས་ངས་དྲིས་ས་རེད། ད་ཡིན་ན་ང་ཚོ་སྟབས་མ་ལེགས་པ་ཅིག་ལ་ང་ཚོ་གསར་འགོད་པ་ཚང་མ་ཕྱོགས་སུ་ལྷུང་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་དྲི་མཁན་སུ་གང་ཡོད་མ་རེད་བ། འདི་གཅིག་རེད། ད་འདི་ཚང་མ་ག་དུས་བྱུང་བ་རེད། སྨོན་ལམ་མཐར་ཕྱིན་གྱི་ཁ་ས་དེ། ཟླ་བ་ཕུན་སྐྱིད་ཀྱིས་སྨོན་ལམ་མཐར་ཕྱིན་ཡན་ལག་ཞིག་བཙུགས། དེའི་གི་གསལ་བཤད་ལ་རྒྱ་རི་ཡན་ལག་བཙུགས་ནས་ཙག་སྒྲ་ཅིག་སྤར། རེད་བ། དེ་ལ་རྒྱ་རི་སྒྲོལ་མ་གིས་ཆུ་ཅིག་བླུགས། ཆུ་ཅིག་བླུགས། སྣུམ་ཅིག་བླུགས་རེད་བ། སྣུམ་ཅིག་བླུགས་དུས་སྐབས་ལ་ད་དེའི་གི་ད་ཤིང་སྡོང་ཡང་སྐྱེ་ཡོང་གོ་ད་དེའི་གི་རྐྱེན་རྩ་གཅིག་དེ་བྱེད་པ་ད་ཐུག་ནི་ཐུག་ཤག་ཟེར་གཅིག་བྱས། ད་ཁོ་རང་ག་རེ་ལབ་ཀྱི་རེད། ད་གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད། ལས་རིམ་མཇུག་སྐྱོང་བྱེད་ཐུབ་ཀྱི་མ་ཚང་མ་དེ་ནས་མར་བཤད་ཡོང་གོ་ད་གྲོས་ཚོགས་ཚོགས་མ་ཐུབ་ཡོད་ཅིག་ཡོད་རེད་བ། ད་དེ་ནས་མར་འགོ་ཚུགས་དགོས་རྣམ་པ་ཚོ། ད་གི་འགོ་ཚུགས་ཀྱི་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ན་དཔལ་ལྡན་ཚོགས་གཙོ་མཆོག་སིས་ཊེམ་བཏང་མ་སོང་ན། རྒྱ་ནག་དང་འབྲེལ་བ་ཡོད་པའི་དཔེ་ཆ་བཤད་ན་ང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ་ཡིན་ན་དོན་དག་འདི་རང་འགན་བྱ་ཡ་ཡིན་པས། འདི་གཙང་མ་མ་བཟོས་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པའི་ནང་ང་ཚོའི་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ནི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད་པས། དེ་གཙང་མ་ཅིག་མ་བཟོས་བར་དུ་ནི་ག་འདྲས་བྱེད་དགོས་འདུག་དེ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ནི་ལས་རིམ་དེ་གང་གི་སྔོན་ལ་བཏང་དགོས་འདུག་འགན་བཞེས་དགོས་འདུག་བསམ་གྱི་འདུག་རེད་བ། གནད་དོན་ཚབས། ད་ཁོ་རང་ལ་ད་ཚབས་ཆེན་པོ་རེད། ད་ལས་རིམ་དེ་འགྲོ་ཐུབ་ཀྱི་མ་རེད་ཟེར། ད་གང་ཚོ་ཁོ་རང་བཤད་སོང་བ། ལས་རིམ་འགྲོ་ཐུབ་ཀྱི་མ་རེད་ཟེར། འདི་གཙང་མ་མ་བཟོས་བར་དུ་ལས་རིམ་འགྲོ་ཐུབ་ཀྱི་མ་རེད་ཟེར་ཁོ་རང་བཤད། འདི་ཚོ་རྣམ་པ་ཚོ་སེམས་པ་ལ་བཞག་དགོས། ད་མི་འདི་ཚོ་ཡི་ཕྱི་ལོགས་ལ་སང་ཉིན་རྣམ་པ་ཚོ་ཤེས་ཡ་ངས་མཇལ་བཏང་ལ་ཕྱི་ལོགས་སྐད་ཆ་ཁྱད་མཚར་ཅིག་བཤད་ཡོད་རེད་ཡ། ད་ལྟ་ངས་འདི་ཡག་པོ་ཞིག་གཅིག་ཚར་སོང་། ད་འདི་གཅིག་བྱས་ར། དོན་ཆུང་མིན་པ་ཚང་མ་ཡོངས་གྲགས་སུ་གསུང་གི་ཡོད། ངས་སླར་ཡང་བསྐྱར་ཟློས་བྱས་ཡོད་ལ་ངས་གང་ཟག་དེ་གཅིག་རེད་དང་མ་རེད་གསལ་གི། ད་འདི་རྗེས་ལ་འཇུ་ཆེན་དཀོན་མཆོག་གིས་གསུང་གི་རེད་ར། གནད་དོན་དེ་ཟུར་དུ་བཞག་ནས། རྒྱ་མི་གི་གཞུང་ཚབ་ཅིག་ལ་ཐུག་ཐུབ་པ་དེ་བཤད་ཀྱི་ཡོད་རེད། བདེ་སྲུང་བཀའ་བློན་གྱིས་ད་ལྟ་འགྲེལ་བཤད་སྐྱོན་གྱི་ཡོད་རེད་དེ། དོ་བདག་གིས་ཐུག་མེད་ལབ་ཀྱི་ཡོད་རེད། ལབ་ཀྱི་འདུག་འབྲེལ་སྒྲིག་གཞི་བཟུང་ད་ལྟ་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་ཉིན་དེབ་གཞི་བཟུང་ཐུག་མེད་ལབ་ཀྱི་ཡོད་རེད། དེ་ནས་བདེ་སྲུང་བཀའ་བློན་ངོས་ནས་ཐུག་ཡོད་མེད་གསལ་པོ་རྩ་བ་རང་གསུངས་མ་སོང་། དོ་བདག་གིས་ག་ལབ་རེད། ཐུག་མེད་ལབ་ཀྱི་འདུག་ལབ་ཡ་མ་གཏོགས་ད་བདེ་སྲུང་ངོས་ནས་ག་རེ་ཞིབ་འཇུག་གནང་ཡོད་རེད། ག་རེ་སྐད་ཆ་དྲིས་ཡོད་རེད། གྲུབ་འབྲས་ག་རེ་ཐོན་རེད། གསལ་པོ་བཟོ་དགོས་འདུག་དེ་དངོས་གནས་རེད་ད། གསལ་པོ་བཟོས་ན་མ་གཏོགས་དོ་བདག་མི་གཙང་མ་ཡིན་པ་ཅིག་ལ་ངེས་ཀྱི་100%ཡོད། མི་དཀར་པོ་ལ་ཞྭ་མོ་ནག་པོ་ལས་སླ་པོ་གཡོག་ཐུབ་ཀྱི་མ་རེད་ད། འདི་དོ་བདག་སྤྱི་འཐུས་ཡིན་པ་ཡིན་ནའི་གསལ་པོ་བཟོ་དགོས་ཀྱི་རེད། ག་ནས་གོ་སོང་། ག་ནས་ཤེས་སོང་རེད་བ། བཤད་མཁན་སུ་རེད། བདེ་སྲུང་ནས་གོ་སོང་། འདི་གསལ་པོ་བཟོ་དགོས་ཀྱི་འདུག་ལྷག་པར་དུ་ལས་རིམ་རྣམ་གཞག་སྟོན་ཡ་འདི་ལ་རྒྱབ་སྐྱོར་གཙང་མ་ཞུ་བའི་ཐོག་ནས་འདི་ད་རེས་གཙང་མ་མ་བཟོས་ན་རྩ་བ་ཉིད་འགྲིག་ཐབས་མི་འདུག་མི་གཙང་མ་ལ་ཞྭ་མོ་ནག་པོ་ལས་སླ་པོ་གཡོག་ཐུབ་མ་རེད་ད། ད་རྣམ་པ་ཚོ་ལས་རིམ་རྣམ་གཞག་སྟོན་དགོས་རེད་བ། ད་གསལ་བཤད་ཀྱི་ཐོག་ལ་འགྲོ། ད་འདི་འཇུ་ཆེན་དཀོན་མཆོག་གིས་ད་གསུངས་སོང་། འཇུ་ཆེན་དཀོན་མཆོག་གིས་མི་གཙང་མ་ཡིན་པའི་ཡིད་ཆེས་ཡོད། ཡིན་པ་ཡིན་ན་ཡང་། བདེ་སྲུང་བཀའ་བློན་གྱིས་གསལ་པོ་རྩ་བ་ཉིད་ནས་གསུངས་མ་སོང་། དེ་གཙང་མ་བཟོ་དགོས་རེད། གཙང་མ་མ་ཆགས་བར་དུ་ལས་རིམ་འགྲོ་ཐུབ་ཀྱི་མ་རེད། ཅིག་མི་གཉིས་པ་ཆགས་སོང་བ། ད་དེའི་རྗེས་ལ་ད་ཟླ་བ་ཕུན་སྐྱིད་ལགས་སླར་ཡང་ཡར་བཞེངས་བྱས་ཡང་བསྐྱར་ཛ་དྲག་ཅིག་པར་གྱི་རྣམ་པ་ཚོ་ཟེར་ཡ། ལན་ཕེབས་ཡ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ལས་རིམ་རྣམ་གཞག་ཞུ་རྣམ་གཞག་ཆེད་དོན་ཡག་པོ་བྱུང་སོང་། ད་ཐུགས་རྗེ་ཆེ། ཡག་པོ། རྣམ་གཞག་ཆེད་དོན་ཞུ། ལགས་ལགས་སོ། ཨ་ནི་ད་ག་རང་བགྲོ་གླེང་རང་གི་གོ་སྐབས་ཕུལ་ཡིན། སྐར་མ་ལྔ་ལྔ་གསུང་རོགས་གནང་། ཨ་ནི་དེའི་རྗེས་ལ་ག་འདྲ་ཆགས་ཀྱི་ལྟ་ཡིན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ཡག་པོ་བྱུང་སོང་། ཁ་སང་ཐོག་ནས་ཅིག་ལས་རིམ་རྣམ་གཞག་བསྟན་བྱས་ཤིག་བཤད་དགོས་བསམ་སོང་སྟེ། ཡང་དེ་གནད་དོན་དེ་གལ་ཆེ་བྱས་བྱས་དུས་ཚོད་ཞུ་ཐུབ་མ་སོང་། ད་རེས་དེ་ལ་འདུག་བྱས་བྱས་བྱུང་བ་དེ་ཡག་པོ་བྱུང་སོང་། ད་གནད་དོན་འདིའི་ཐོག་ལ་ཞུ་ཡས་ལ་ཡ། ངས་ཁ་སང་རྒྱ་མིའི་གསང་བ་ཁ་སང་སོ་པ་དང་འབྲེལ་བ་ཆགས་འདུག་ཟེར་མི་ཡ་འདུག་འདུག་ཟེར་ལབ་པ་རེད། ད་རེས་སྐད་ཆ་ཉན་དུས་ཙམ་པ། གསང་བ་ལས་ཁུངས་གསང་བ་གི་ལས་བྱེད་ལས་ལྷག་ག་གསང་བ་བཏང་མཁན་ཀལ་ཀ་ཏ་གཞུང་ཚབ་ཀྱི་ལས་བྱེད་མི། ཅིང་སུ་མི། དེ་ཐུག་གར་འགྲོ་དུས་ཙམ་པ་གི་རྡ་རམ་ས་ལའི་ནམ་པ་གི་མོ་ཊའི་ཁ་ལོ་ཁ་ས་དེ་ཡིན་པ། ཟ་ཁང་ག་པར་ཐུག་ཡིན་པ། དེ་གས་ད་གནད་དོན་འདི་གལ་ཆེན་པོ་གཅིག་དང་། ཚབས་ཆེན་པོ་གཅིག་ལ་ཡ་བརྩི་གི་ཡོད་ཞེས་བྱས་བདེ་སྲུང་བཀའ་བློན་གྱིས་གསུངས་པ་རེད། ཉི་མ་དང་པོ་ད་ག་རང་ལ་བདེ་སྲུང་ལས་ཁུངས་འདི་ནང་ལ་ཡོད་མ་རེད་དེ། ཡིན་ནའི་གི་བཀུར་འོས་སྤྱི་འཐུས་ཀྱིས་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཞེས་བྱས་དུས་ཙམ་པ། གནས་སྟངས་དེ་འདྲའི་ཛ་དྲག་པོ་ཅིག་ཡོད་དུས་ཙམ་པ། འདུག་སེ་བཞག་ཡ་ཅིག་རེད་པས། ངས་ད་ཆུང་ཆུང་ཞིག་ལབ་པ་ཡ། རྒྱ་མི་སོ་པ་ལབ་པ་རེད་ད་མི། ད་སྐད་ཆ་དེ་བར་གྱི་ཉན་པ་ཡིན་ན་ངེད་ཀྱིས་ག་རེ་བྱས་ནས་ཛ་དྲག་པ་ད་ཁོ་ག་ལ་ཟླ་བ་ཕུན་སྐྱིད་ག་རེ་གསུང་གོ་ལབ་ན། ཟླ་བ་ཕུན་སྐྱིད་ཁོ་རང་གིས་ད་ལྟ་ཀ་རྡོར་སྒང་གསུམ་ཁྲིད་འགྲོ་ཡ་དེ་ད་ཆུང་ཆུང་རེད་ཟེར་བ། བདེ་སྲུང་བཀའ་བློན་གྱིས་དེ་ལས་ཆེ་ཡ་ཞིག་ལབ་ཀྱི་འདུག་ཟེར་ལབ་པ་རེད། ད་མི་ཡི་ཧམ་པ་ག་འདྲ་རྣམ་པ་ཚོ་བཀའ་མོལ་གནང་དང་དང་། ཁོ་རང་གིས་ག་ལ་ལ་རྒྱ་མི་སོ་པ་ཁྲིད་ནས་འགྲོ་ཤག་ལབ་ར། ད་བདེ་སྲུང་བཀའ་བློན་གྱིས་དེ་ལས་ཆེ་ཡ་ཅིག་ལབ་ཀྱི་འདུག་ཟེར། ད་ཆེ་ཡ་དེ་ག་རེ་ལབ་ན་རྒྱ་མི་གཞུང་ཚབ་ཐུག་ཤག་ཟེར་ཀ་ལི་ཀ་ཏ། བདེ་སྲུང་བཀའ་བློན་ཐུག་ཤག་ལབ་ཡོད་མ་རེད། རྒྱ་གར་གཞུང་གིས་ང་ལ་རྒྱ་གར་གཞུང་ཟེར་ད་གང་ལྟར་དེ་འདྲའི་ནང་ང་གནས་ཚུལ་ཞིག་རག་གི་འདུག་བཀུར་འོས་སྤྱི་འཐུས་ཀྱིས་ཐུག་མེད་ཟེར་གྱི་འདུག་ཟེར། ད་འདི་པར་སྐད་ཆ་དེ་འདྲ་ཞིག་བཤད་རེད་མ་གཏོགས། ཐུག་ཤག་ལབ་བདེ་སྲུང་བཀའ་བློན་གསུངས་ཡོད་མ་རེད། མི་གཞན་པས་ཐུག་སོང་ལབ་ཀྱི་འདུག་ཟེར་ལབ་མ་གཏོགས་ཐུག་ཤག་ལབ་ཡོད་མ་རེད། བདེ་སྲུང་བཀའ་བློན་གྱི་སྐད་ཆ་དང་མི་གཞན་པས་ཀྱིས་བཤད་སོང་ལབ་པའི་སྐད་ཆ་གཉིས་ཁ་ཁ་རེད་བ། བདེ་སྲུང་བཀའ་བློན་སྐད་ཆ་ག་རེ་བྱ་བ། བདེ་སྲུང་བཀའ་བློན་སྤྱིར་བཏང་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱིར་བཏང་ཟླ་བ་ཕུན་སྐྱིད་ལགས་ཞེ་པོ་སྦྱངས་ཡིན་ཞེ་པོ་ཤེས་ཡིན། ཁོ་རང་ཁ་སང་གྲོས་ཚོགས་ནང་གསུང་གི་ཡིན་ན་ནམ་རྒྱུན་ང་ཚོ་དཔེ་ཆ་ལྟ་མཁན་ཚོ་རྣམ་པ་ཚོ་མཁྱེན་གྱི་རེད། ལུང་འདྲེན་གྱི་མི་གཅིག་གི་བཀའ་མོལ་གྱི་སྐད་ཆ་ཅིག་ལུང་འདྲེན་བྱེད་དུས་ཀ་འདི་མི་དེ་སྐད་ཆ་མ་རེད་བ། དཔེར་ན་ང་འདྲ་བོ་ཅིག་གིས་ག་རེ་ལབ་དཔེར་ན་ངའི་སྐད་ཆ་བཤད་པ་ཡིན་ན། སྤེན་པ་ཚེ་རིང་གིས་ཁ་སང་དེ་འདྲ་དེ་འདྲ་བཤད་ཤག་ལབ་ན་འདི་ངའི་སྐད་ཆ་མ་རེད་བ། ངས་སྤེན་པ་ཚེ་རིང་གིས་བཤད་པའི་སྐད་ཆ་དེ་ངས་མར་དྲང་གི་ཡོད་རེད་མ་གཏོགས་ངའི་སྐད་ཆ་མ་རེད། ངའི་སྐད་ཆ་ག་རེ་ལབ་ན་སྤེན་པ་ཚེ་རིང་གིས་འདི་ལབ་སོང་ལབ་ན་འདི་ངའི་སྐད་ཆ་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་བྱས་བདེ་སྲུང་བཀའ་བློན་ག་རེ་གསུངས་ལབ་ན། རྒྱ་གར་མི་ནག་གིས་དེ་འདྲ་ལབ་ཀྱི་འདུག་ཟེར་ལབ་རེད་མ་གཏོགས་བདེ་སྲུང་བཀའ་བློན་གྱིས་ཐུག་ཤག་ཟེར་ལབ་ཡོད་མ་རེད་བ། དེ་འདྲ་ཡིན་དུས། མཚན་ཉིད་རིག་པའི་ལྟ་སྟངས་ཐོག་ནས་བཤད་པ་ཡིན་ན་ང་ཚོ་དཔེ་ཆ་ནས་ལུང་དྲངས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་ད་ཡིག་ཆ་དང་རྒྱ་གར་མཁས་པའི་ལུང་དྲངས་དུས་ག་ལ། འདི་ངའི་སྐད་ཆ་མ་རེད་བ། འདི་རྒྱ་གར་མཁས་པ་གིས་འདི་བཤད་ཤག་སངས་རྒྱས་ཀྱིས་འདི་གསུངས་ཤག་ལབ་པ་འདི་ངའི་སྐད་ཆ་མ་རེད་བ། ངའི་སྐད་ཆ་ག་རེ་རེད་ལབ་ན། མི་འདི་འདི་རེད། མི་འདི་འདི་རེད། འདི་ང་རང་འདི་ལབ་ན་འདི་ངའི་སྐད་ཆ་ཆགས་ཡོད་རེད་བ། དེ་འདྲ་ནི་ཟླ་བ་ཕུན་སྐྱིད་ཀྱིས་ད་ལ་ཡང་ཙག་ར་འདྲ་བོ་ཞིག་པར་བྱས། སོ་སོས་བཤད་པའི་སྐད་ཆ་དེ་ཁུངས་སྐྱེལ་ཨ་ལས་བུ་ད་དེ་ལ་ཁུངས་མེད་པ་སོང་ན་དེ་མར་ཆུང་ཆུང་བཟོ་བའི་ཆེད་དུ་ཟླ་བ་ཕུན་སྐྱིད་ག་རེ་བྱེད་དགོས་ལབ་ན་འདི་སྐད་ཆ་འདི་ད་ཆབ་སྲིད་ནག་པོ་བརྩི་དགོས་རེད། དོན་དག་ག་རེ་ལབ་པ་ཡིན་ན། ཟླ་བ་ཕུན་སྐྱིད་ཧ་གོ་དགོས། ཁོ་རང་རླུང་ལངས་པའི་སྐབས་སུ་ཁ་ནས་ཐོན་བཞིན་པའི་སྐད་ཆ་ཅིག་རེད། འདི་སྐད་ཆ་དེ་ཁུངས་སྐྱེལ་མེད་པ། གལ་སྲིད་ཁུངས་སྐྱེལ་བ་ཡིན་ན་ཁོ་ལ་བཤད་མཁན་ག་ནས་བཤད་པ་བཤད་མཁན་ནི་ཁོའི་མི་ལ་བཤད་ཐུབ་ཀྱི་མ་རེད། འདི་བཤད་པ་ན་ཁོ་གནས་ཚུལ་འགག་འགྲོ་གི་རེད། འདི་ནི་ཁོས་ཤེས་ཀྱི་མ་རེད། རེད་བ། མ་ཤེས་པ་ཡིན་ན་ད་ཁོ་མྱ་ངན་ཐག་ཆད་པ་ཡིན་དུས་ཁོས་སྦས་ག་རེ་བྱེད་དགོས་ལབ་ན། ངས་འདི་ད་ཐག་སི་རེད། འདི་ལས་བདེ་སྲུང་བཀའ་བློན་འདི་ལས་ཞེད་སྣང་ཚ་བཤད་བྱས་ལབ་ན། སྤྱི་ཚོགས་ནང་གི་སྐད་ཆ་ཁོར་ཡུག་འདི་བདེ་སྲུང་བཀའ་བློན་ལ་གཡུག་ཡས་འབུད་ཡས་རྒྱག་དགོས། ཟླ་བ་ཕུན་སྐྱིད་རྡོག་རྡོག་བྱས་ན་འདི་རེད། ང་ཚོ་མ་སོང་ན་སྤྱི་ཚོགས་ཁ་བསྒྱུར་རེ་འབད་བརྩོན་བྱེད་དགོས་རེད། ང་ཚོ་ཨིན་ཇི་ནང་ལབ་ད་ཊོ་པིག་བརྗེ་པོ་རྒྱབ་པ་ཟེར་ཞིག་འདུག་བརྗོད་བྱ་བརྗེ་པོ་རྒྱབ་པ། ཁ་ཐོག་བཤད་པ་ཡིན་ན་ཁ་བསྒྱུར་དགོས་རེད། ཁོ་ཡིས་ཁོ་རང་གི་གནས་ཚུལ་ལས་ཁོ་རང་གནས་ཚུལ་དེ་ཆུང་ཆུང་རེད། བདེ་སྲུང་བཀའ་བློན་དེ་དེ་ལས་ཚབས་ཆེ་བ་ཤེས་ཀྱི་འདུག་ལབ་ན་མི་ཚང་མ་ད་བདེ་སྲུང་བཀའ་བློན་ལ་བཙིར་གྱི་རེད་བསམ་གྱི། ཁོས་ཟླ་བ་ཕུན་སྐྱིད་ཆ་ཤས་འོང་དེ་འགྲིག་གོ། རྣམ་པ་འདི་ཧ་གོ་གོ། འདི་ཚང་མ་ག་རེ་ཟེར་ན་ཆབ་སྲིད་ནང་ལ་གཡོ་ཇུས་ཅིག་རེད། རེད་བ། ཙག་སྒྲ་ཅིག་པར་འབར་གྱི་འདུག་འབར་གྱི་མི་ད་འདི་འབར་ས་མ་རེད་བསམ་ན། ཁུངས་འཁྱོལ་ས་མ་རེད་བསམ་ན་ལམ་སང་སོ་སོ་ག་ཅིག་དེ་ཆུང་ཆུང་བཟོ་བའི་ཆེད་དུ་གཞན་པ་ཅིག་ཡར་ཆེན་པོ་བཟོས་བྱས་ཡོད་རེད་བ། འདི་བྱེད་དགོས་ཟླ་བ་ཕུན་སྐྱིད་ཀྱིས་གཡོ་སྒྱུ་བརྩི་དགོས་རེད་ད། རྡོག་རྡོག་བཤད་ན་འདི་རེད་རྣམ་པ་ཚོ། ངའི་ཁ་ཅིག་དེ་ཆུང་ཆུང་རེད། བདེ་སྲུང་གི་འདི་ལས་ཆེ་ཡ་ཅིག་ལབ་ཀྱི་འདུག་བདེ་སྲུང་གི་ལབ་རྒྱུ་མ་རེད། བདེ་སྲུང་ག་ལ་སང་རྒྱ་གར་གྱིས་ལབ་ཀྱི་འདུག་རྒྱ་གར་གྱིས་དེ་འདྲས་ཅིག་བཤད་ཀྱི་འདུག་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་དེ་འདྲས་ཅིག་གསུང་གི་འདུག་འདི་ལབ་རེད་མ་གཏོགས་བདེ་སྲུང་ལ་ཁས་ལབ་ཡ་མི་འདུག་བ། བདེ་སྲུང་ལ་ལབ་ཡ་ད་ག་རེ་ལབ་ཡ་དགོས་རེད་ཟེར་ན་རྒྱ་གར་གྱིས་དེ་འདྲས་བཤད་ཀྱི་འདུག་སྨོན་ལམ་མཐར་ཕྱིན་ལགས་ཀྱིས་དེ་འདྲས་ཅིག་གསུང་གི་འདུག་ང་ཚོ་ལ་དེ་འདྲས་ཅིག་རག་སོང་ཟེར། ཡང་མིན་ན་ང་ཚོ་ལ་དེ་འདྲས་ཅིག་རག་མ་སོང་ཟེར། ཡང་མིན་ན་ང་ཚོ་ད་ལྟ་བརྒྱུད་ལམ་འགྲོ་བཞིན་པ་ཡིན་ཟེར་ཡོད་ན་ད་དེ་བདེ་སྲུང་གི་སྐད་ཆ་རེད། དེ་མ་གཏོགས་ཕ་གི་འདི་རེད་འདི་འདི་རེད་འདི་བདེ་སྲུང་སྐད་ཆ་མ་རེད་དེ། གསར་འགོད་པས་གསར་འགྱུར་བཤད་པའི་བཟོ་འདྲ་ཅིག་རེད་བ། གསར་འགོད་པས་གསར་འགྱུར་བཤད་དུས་སྐོར་ལ་འདི་ཨ་རི་གསར་ཁང་ནང་ཨ་རི་སྲིད་འཛིན་གྱིས་འདི་བཤད་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་འདྲ་ཅིག་གསུངས་བྱས་ལབ་ན་འདི་གསར་འགོད་པའི་སྐད་ཆ་མ་རེད། གསར་འགོད་པས་བཤད་དགོས་མ་རེད། གསར་འགོད་པས་ཀྱིས་གསར་འགྱུར་བཤད་དགོས་མ་རེད། གསར་འགོད་པ་ཁོ་རང་སྐད་ཆ་མ་རེད་འདི། རེད་བ། དེ་འདྲ་ཡིན་དུས། འདི་གཅིག་རེད། ད་དེ་ནས་མར་རྣམ་པ་ཚོ་ད་ལྟ་ད་གིན་སྐད་ཆ་དེ་ནས་ཕྱེད་ཀ་ནས་མར་ད་བཏང་གི་ནས་རེད་བ། ད་ཟླ་བ་ཕུན་སྐྱིད་ཀྱིས་ད་གྲོས་ཚོགས་ཚོགས་མ་ཐུབ་པའི་སྐོར་བཤད་ཀྱི་རེད། གྲོས་ཚོགས་ནང་ཡོང་གི་མེད་ལབ་ཡ་ཤོད་རོགས། ད་འདི་བཤད་ཡིན་དགོས་རྣམ་པ་ཚོ། སོ་པ་དེ་ནས་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད་བ། སོ་པ་བཏང་མཁན། དངུལ་སྤྲད་མཁན། གོས་ཆོད་བྱེད་མཁན། མི་དེ་དག་ཐུག་འདུག་བ། ཐུག་འདུག་བ་ཟེར་ན། ཞལ་བཞེས་གནང་གི་འདུག་བ་འདི་ན། ཞལ་བཞེས་གནང་གི་འདུག་བ་ཟེར། དེབ་ཐེར་ནང་ལ་ཡོད་རེད་ད། ཐུག་འདུག་བ་ཟེར། ཞལ་བཞེས་གནང་གི་འདུག་བ་ལབ་ད། ཐུག་འདུག་བ་ཟེར་ན་ཁ་ལོ། ད་སྨོན་ལམ་མཐར་ཕྱིན་ན་རྒྱ་མིའི་མི་དེ་ཐུག་བཞག་ལབ་འོ་ར། ཐུག་འདུག་བ་ཟེར་ན་ད་ཐུག་འདུག་བ་ཟེར་ནི། ད་ཧ་ལམ་མ་སོང་མཐོང་ཡིན་མདོག་མདོག་བཤད་ཀྱི་འདུག་བ། མཐོང་མཁན་སུ་གང་ཡོད་མ་རེད་ད་རྣམ་པ་འདི་ཧ་གོ། ད་འདི་ཁ་ལོ་ཞལ་བཞེས་གནང་གི་འདུག་བ་ལ། ཞལ་བཞེས་གནང་གི་འདུག་བ་ཟེར་ན་ཁས་ལེན་གྱི་འདུག་བ་ཟེར་གོ་ར། སུས་ཁས་ལེན་དགོས་ར། སྨོན་ལམ་མཐར་ཕྱིན་གྱིས་ཁས་ལེན་དགོས་ར། ཁས་ལེན་ན་སྨོན་ལམ་མཐར་ཕྱིན་གྱིས་ཁས་ལེན་མི་འདུག་བ། ཉིན་ཐོ་ཚང་མ་ཡར་ཕུལ་སོང་བ། འདི་ཚོ་ང་ཚོ་ཧ་གོ་དགོས་རེད་ད། ད་ལྟའི་དོགས་མི་གི་ཧ་ལ་དུ་དེབ་ཐེར་ནང་འཁོད་ད་ཟིན་དོ། ད་ལྟ་ཆེ་རུ་ཡར་བཏང་བྱས་རོ། འདི་ཚོ་རྣམ་པ་ཚོ་ཞིབ་ཚགས་པོ་ཐོག་ནས་ཆབ་སྲིད་པའི་སྐད་ཆ་ཚོ་ཆབ་སྲིད་པའི་སྐད་ཆ་ག་རེ་བཤད་པ་ཡིན་ན་དུས་ཚོད་ལྟར་ནས་བཤད་ཀྱི་རེད་ཡ། དུས་ཚོད་ཁོར་ཡུག་ལྟར་ནས་བཤད་ཀྱི་རེད། ཆབ་སྲིད་པའི་འགྲོ་སྟངས་རེད། ད་ལྟ་ཡིན་པ་ན་ཟླ་བ་ཕུན་སྐྱིད་ཀྱིས་ཆེད་མངགས་གྲོས་ཚོགས་ནང་བཤད་ཀྱི་འདུག་རྣམ་པ་བསམ་བློ་བཏང་དགོས་འདི་རོ། ང་ཚོ་དོན་དག་མེད་ཟླ་བ་ཕུན་སྐྱིད་ནག་པོ་བཟོ་དགོས་གལ་མ། ཟླ་བ་ཕུན་སྐྱིད་ཁོ་རང་མི་འཇོན་པོ་རེད། དེ་ལས་མེད་ངང་གི་ད་ཐོ་ཆོས་རེད་དོ། ཁོ་རང་རེད་དོ། ང་ཚོ་ནག་པོ་བཟོ་དགོས་ཡས་གལ་མ། ང་ཚོ་བོད་པ་གཅིག་པ་ཡིན་པ་ཡིན་ནའི་ཟླ་བ་ཕུན་སྐྱིད་ཆབ་སྲིད་པའི་མི་སྣ་ཅིག་རེད། རྡ་རམ་ས་ལ་རི་སྒང་ལ་ད་ཆབ་སྲིད་མི་སྣ་སྐད་གྲགས་ཆེ་ཡ་ཅིག་རེད། ཁོ་འཇོན་ན་མ་འཇོན་ན་ཡིན་ན་ཁོ་གི་ཡིན་དུས་ཁོས་ལས་ཀ་ག་རེ་བྱས་མ། ད་ལྟ་ཁོ་རང་བ་ལ་ཡ་བཤད་ཀྱི་འདུག་ཁ་སང་ད་ལྟ་ཀ་ཏར་ཀོང་སལ་མང་པོ་ཡོད། དེ་འདྲ་མང་པོ་ཡོད། དུས་ཚོད་ལ་དཔག་པའི་མདའ་འཕེན་གྱི་ཡིན། མདའ་འཕེན་གྱི་ཡིན་གསུངས་སོང་། ད་ག་རང་རེད་ད། ཆབ་སྲིད་པའི་གི་དུས་ཚོད་ལྟར་ནས་སྐད་བཤད་ཀྱི་རེད། སོང་ཙང་ད་ལན་སྐད་ཆ་དེ་རྐང་བཙུགས་ནས་གྲོས་ཚོགས་ནང་བཤད་པ་རེད། སྨོན་ལམ་མཐར་ཕྱིན་དང་འབྲེལ་བའི་གནས་ཚུལ་འདི། འདི་ཁོ་རང་ཧ་གསལ་སྟོན་བྱེད་ཀྱི་འདུག་ད་ཟེར་ཡ་ན་མ། འདི་ལས་ལྷག་ཅིག་ངའི་ངོས་ནས་བཤད་དགོས་ཡ་ག་རེ་འདུག་གནད་དོན་ཡོང་ས་མང་པོ་ཡོད། ཚང་མ་ལ་བཤད་དགོས་ཡ་རྒྱུ་མཚན་གང་ཡང་མེད། གོ་དུས་ག་དུས་བཏང་དགོས་འདུག་དེ། མདའ་ལ་མ་སོང་ན་ག་དུས་འཕེན་དགོས་འདུག་འདི་ངས་ཐག་བཅད་ཀྱི་རེད། མང་པོའི་སྒང་ལ་བཤད་ཡོད། མང་པོའི་སྒང་ལ་སློབ་སྦྱོང་བྱས་ཡིན། དེ། ག་དུས་དགོས་ཀྱི་འདུག་ང་རང་ཐག་བཅད་ཀྱི་རེད། མང་པོའི་སྒང་ལ་སློབ་སྦྱོང་སྦྱངས་ཡིན་གསུང་གི་འདུག་དངོས་གནས་སློབ་སྦྱོང་སྦྱངས་འདུག་ཨ། མི་ག་འདྲས་ནག་པོ་བཟོ་དགོས་འདུག་རེད་བ། ཆོས་བརྒྱུད་སྤྱི་འཐུས་ག་འདྲས་ནག་པོ་བཟོ་དགོས་འདུག་ས་ཆ་ག་བ་ནག་པོ་བཟོ་དགོས་འདུག་དུས་ཚོད་ག་དུས་བཟོ་དགོས་འདུག་གནད་དོན་ག་རེ་འཁྱེར་ནས་ནག་པོ་བཟོ་དགོས་འདུག་ད་དངོས་གནས་ཁོ་རང་སྦྱངས་འདུག་ཨ། བཟོ་ས་ཡག་ཤོས་དེ་གྲོས་ཚོགས་རེད། དྲང་པོ་ཞུ། གྲོས་ཚོགས་དེ་འཛམ་བུ་གླིང་གི་ལྟ་སྐོར་ལ་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད། ང་ཚོ་རྒྱ་གར་ད་རྒྱ་གར་ཚོ་ད་ཉིན་གུང་ལྟ་གོ། ང་ཚོ་ཕྱི་རྒྱལ་ཁེ་ན་ཌ་ཨ་རི་བཞུགས་མཁན་བསྡད་མཁན་ཚོ་ཡིན་པ་ཡིན་ན་མཚན་ལ་ལྟ་གོ་རེད་བ། དངོས་གནས་ཁོ་རང་སྦྱངས་འདུག་སློབ་སྦྱོང་། གྲོས་ཚོགས་ཀྱི་ནང་ལ་ཞུ་ཡས་རེད་བ། ཞུ་ཡས་དེ་བཙན་བྱོལ་སྤྱི་ཚོགས་ནང་གི་ད་གནས་ཚུལ་ཆེ་ཤོས། བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་སོ་པ་ལ་འདི་ལས་གནས་ཚུལ་ཆེ་ཞིག་གང་ཡང་ཡོད་མ་རེད་ད། འདི་བེད་སྤྱོད་བྱས་བྱས་ཞུ་གི་འདུག་བེད་སྤྱོད་ག་དུས་ཞུ་ས་ག་བ་ཁོར་ཡུག་ཞུ་ཡས་ལག་ཆ་ག་རེ། རྒྱ་མི་སོ་པ་ཞུ་ས་དེ་སུ་ཡིན་མིན། སྐུ་ཞབས་བོན་པོ་སྤྱི་འཐུས། བོན་པོའི་ཆོས་བརྒྱུད་སྤྱི་འཐུས་མང་པོ་ཡོད་པའི་ནང་བསླབ་པ་རྒན་པ། ང་ཚོ་བོད་གངས་ཅན་ལྗོངས་ནང་ཆོས་བརྒྱུད་རྒན་ཤོས་དེ་བོན་པོ་རེད་བ། བསླབ་པ་རྒན་ཤོས། སྤྱི་འཐུས་ད་ལྟ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་མང་པོ་ཡོད་ནི་ཕལ་ཆེར་རྒན་ཤོས་སྨོན་ལམ་མཐར་ཕྱིན་ལགས་རེད། ཁོ་ལ་ཞུས། ག་འདྲའི་ངན་པ་དེ་རྣམ་པ་ཚོ་ཟེར་དེ་རེད་བ། བསམ་བློ་ཞིག་བཏང་ན་ཆབ་སྲིད་ནང་ལ་རྣམ་པ་ཚོ་རེད་བ། མང་པོ་ཞིག་ཚོ་འཁོར་གྱི་ཡོད་ཀྱི་མ་རེད། ཆབ་སྲིད་ནང་ལ་གནད་འགག་ཞེ་པོ་ཡོད་རེད། རྒྱ་གར་ཆབ་སྲིད་ཡིན་ན་ཨ་རི་ཡིན་ན་ཚང་མ་དང་རྒྱ་གར་ཡིན་ན་ད་ག་རང་རེད། མོ་དི་གིས་སྐད་ཆ་འདྲ་མི་འདྲ་བཤད་ཀྱི་མ་རེད། དུས་ཚོད་ཡག་པོ་ཞེ་པོ་ཅིག་སྒང་ལ་ས་ཆ་ཡག་པོ་ཞེ་པོ་ཅིག་སྒང་ལ་ཞུ་གི་རེད། མོ་དི་གིས་དེ་ནང་བཞིན་བྱས་དངོས་གནས་ང་སྨོན་ལམ་མཐར་ཕྱིན་ལ་ཁ་ས་དེ་ཟླ་བ་ཕུན་སྐྱིད་ཀྱི་ཀླད་པ་དེ་ལ་ང་ནི་ཧང་སངས་སོང་། དངོས་གནས་ཁོ་རང་གིས་ཟེར་གྱི་འདུག་ད་ཟེར་ཡ། གནད་དོན་མང་པོ་ཡོད། མང་པོ་ཡོད་ས་ཀ་ཐོག་ཀ་གསུམ་ནང་ལ་ཀ་རྒྱུས་མངའ་ཆེ་མང་པོ་ཡོད། བྱས་ཙང་འདི་ངས་ཀྱི་དུས་ཚོད་རན་པ་ཅིག་ག་ལ་ངས་འཕེན་གྱི་རེད་མ་གཏོགས་བྱས་ཀྱི། ཚང་མ་ལ་ང་བཤད་ག་འགྲོ་དགོས་དང་ལན་སྐྱེལ་ག་འགྲོ་དགོས། ང་གླ་སྤྲད་པ་མི་དེ་མི་ཁེ་མེད། ཕྱི་དགོས་རྒྱུ་མཚན་ཁེ་མི་འདུག་གང་ལྟར་རབ་དྲག་ཐེབས་སོང་། ཁོ་ཚོས་ག་རེ་ལབ་དགོས་རེད། རྒྱ་གར་གཞུང་གིས་ཐུག་དང་མ་ཐུག་དེ་རེད། དང་པོ་ཉིད་ལ་ཐུག་ཡས་ཀྱི་སྐུ་དབང་དེ་སུས་སྤྲད་པ་རེད། བོད་གཞུང་གིས་བཀོད་མངགས་སྤྲད་རྒྱུ་རེད་པས། རྒྱ་མིའི་ལས་བྱེད་མཉམ་དུ་ཐུག་ཡས་ཀྱི། དེ་མིན་སྔོན་མ་ང་ཚོ་གཅིག་འདི་ནང་ལ་ཡོད་ཨ། བརྒྱུད་ལམ་གཅིག་དང་འབྲེལ་ལམ་བྱེད་ས་གཅིག་ ཟེར་སྲིད་ཇུས་ཤིག་ཡོད་ཨ། འདི་མིན་པ་ཚང་མས་ཀྱི་འདི་བཤད་ཡ་ཡོད་ད་ཐུབ་ཡ་ཡོད་རེད་པས། དེའི་མཉམ་དུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་དུང་འདི་དང་འབྲེལ་བའི་ཐོག་ནས་ཅང་ཅིན་ཁ་ས་ཅང་སུའུ་མིང་ཟེར་འདི་ཀ་ཐོག་སྒང་གསུམ་ལ་ཕྱིན་བྱས་ག་བ་ག་བ་ཐུག་ཡོད་རྒྱུ་གནད་དོན་མང་པོ་ཡོད་རེད་ད། རྙོག་དྲ་ཆེན་པོ་རེད། རྙོག་དྲ་ཆེན་པོ་རེད། ཟླ་བ་ཕུན་ཉིད་སྐད་བཤད་སྟངས་དང་ང་རྒྱ་མི་གི་ལེའུ་དེ་འདྲ་དང་མི་དཀྲུག་ཤིང་ཚ་བོ་དེ་འདྲ། སྐུ་ངོ་ལ་གསང་བ་ཆེན་པོ་རེད་ད་ལབ་ཡོང་དེ་འདྲ་འགྲོ་མི་འདུག་རྙོག་དྲ་ཆེན་པོ་རེད་ཟེར་ཟླ་བ་ཕུན་ཉིད་ནམ་རྒྱུན་ལྟ་ར། ད་ག་སེ་མ་རེད། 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 མང་པོ་ཅིག་འདི་བྱེད་ཀྱི་རེད། ངས་འདི་བདེ་སྲུང་ལས་ཁུངས་ཀྱི་ལས་རིམ་སྐབས་ལ་ཡ། དྲི་བ་མང་པོ་ཅིག་བང་བསྒྲིགས་བཞག་ཡོད། འདི་གའི་ཚང་མ་ལ་ང་དྲི་བ་བསྐུར་ཆོག་གི་རེད། བསྐུར་སོང་ན་ག་རེ་ཆགས་ཀྱི་རེད། ངས་ད་ལྟའི་ཚོད་ལ་འདི་ག་ཅིག་བཞག་གི་ཡིན། གང་ལྟར་ཐུག་ཚར་བ་སོང་ཙང་གནས་སྟངས་འདིའི་ཐོག་ལ་ཡ་གང་ལྟར་གཙང་མ་མ་ཆགས་སོང་ན་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ལས་རིམ་རྣམ་གཞག་བསྟན་བྱས་གསུངས་པ་རེད། ངས་དེ་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། ད་ག་རང་དགོས་འདུག་དོགས་གཞི་ཕོག་ཚར་བའི་མཉམ་དུ་བསྡད་རྩིས་ཁོ་རང་མེད། མི་འདུག་ཟེར་ན་མ་ཟེར་ར། ད་དེ་ནི་མ་སྐད་བཤད་མཁན་མང་པོ་བྱུང་ཡོད། ད་ཟླ་བ་ཕུན་གྱིས་མཐའ་མ་དེ་ག་ལབ་པ་རེད། བཀུར་འོས་སྤྱི་འཐུས་གོང་ལ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ལས་རིམ་རྣམ་གཞག་བཏོན་པ་དེ་ད་ག་རང་རྒྱབ་སྐྱོར་ཞུ་གི་ཡོད། ད་ག་རང་རེད། དོགས་གཞི་ཕོག་ཚེ་མི་མཉམ་དུ་རྩ་བ་ཡིན་བསྡད་ཀྱི་མེད་གསུངས་ད། ད་དེར་མིན་ད་འདི་ག་ལབ་པ་ལ་ད་གྲོས་ཚོགས་ཚོགས་ཡ་ཐུབ་ཡ་མེད་ད་འདུག་ཐག་ཆོད་དགོས་རྣམ་པ་ཚོ་མཁྱེན་གྱི་འདུག་ད་འདིའི་རྗེས་ལ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ད་འདི་ཡི་རྗེས་ལ་ད་ད་ལྟ་སྤྱི་འཐུས་ད་མང་པོ་ཅིག་དེ་ནས་བཞེངས་ཡོང་གི་རེད། རྣམ་པ་ཚོ་ད་གྲོས་ཚོགས་དེ་མ་ལྟ་བ་ཡིན་ན་ར་ངས་ཚང་མ་བཏང་མི་དགོས་པ་བྱས་ར། ད་རྣམ་པ་ཚོ་མགོ་ག་ནས་བཙུགས་དགོས། ད་ལྟ་དེའི་བར་དུ་ང་ཚོ་ག་དེ་ད་དེའི་བར་ལ་ང་ཚོ་ག་རེ་ཧ་གོ་ལབ་པ་ཡིན་ན། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་མཆོག་གིས་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ད་མ་ད་ལྟའི་ཆ་ལ་མ་ཉེས་ཁ་གཡོགས་རེད་ར། མ་ཉེས་ཁ་གཡོགས་རེད། ག་ཅི་ནི་མ་ཉེས་ཁ་གཡོགས་རེད་ཟེར་ན་ད་ལྟ་སུ་གང་ལ་དཔང་རྟགས་ཡོད་མ་རེད། དཔང་རྟགས་ཇི་སྲིད་དཔང་རྟགས་མེད་པ་དེ་སྲིད་དུ་ཁྱེད་རང་གིས་ཕ་རོལ་པོ་དེ་ལ་ཉེས་ཁག་ག་རེ་དཀྲིས་པ་ནི་དེ་མ་ཉེས་ཁ་གཡོགས་རེད་མ་གཏོགས་དེ་ལྷག་པ་གང་མ་རེད། ནམ་ཞིག་དཔང་རྟགས་ར་འཕྲོད་པ་ན་གཞི་ལ་ཕར་ཕྱོགས་མི་དེ་ག་རེ་ད་ཉེས་ཅན་པ་ཆགས་ཀྱི། ད་ལྟའི་ཆ་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ཉེས་ཅན་པ་མ་རེད། མ་ཉེས་ཁ་གཡོགས་ཕོག་པའི་མི་དེ་རེད། གནོད་འཚེ་ཕོག་པའི་མི་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ཆགས་དགོས་རེད། སོང་ཙང་བཀུར་འོས་སྤྱི་འཐུས་ག་ས་དེ་ཟླ་བ་ཕུན་སྐྱིད་ཀྱིས་ག་རེ་གསུངས་ལབ་ན། ཀ་ཏོ་སྒང་གསུམ་ལ་མི་རྒྱ་མི་སོ་པ་ཁྲིད་ནས་འགྲོ་མཁན་དེ་ཁྱོད་ཡིན་པ། ད་ཐེར་འདོན་རང་བྱས་ཡིན། རེད་བ། སྐད་ཆ་འདི་བཤད་པ་རེད། སྐད་ཆ་དེ་ལ་བརྟེན་ནས་ཨ་ནི་བདེ་སྲུང་བཀའ་བློན་གྱི་འགྲེལ་བཤད་ཡིན་ལ་མེད་ལ་དེ་བརྒྱབ། དེ་ལ་བདེ་སྲུང་བཀའ་བློན་འགྲེལ་བཤད་ཡིན་ལ་མེད་ལ་བརྒྱབ་ཡོང་དུས་དེ་ལ་བརྟེན་ནས་ད་བཀུར་འོས་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ཁོང་ཚོ་གིས་ད་རྩ་ར་པ་ར་ན་ག་རེ་ཆོས་གྲགས་རྒྱ་མཚོ་གི་ཐུག་ནས་ཐུག་ཤག་ད་དེ་གཙང་མ་མ་ཆགས་བར་དུ་ལས་རིམ་མཇུག་སྐྱོང་བྱེད་ཐུབ་ཀྱི་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་མ་རེད་ཟེར་ཁོང་ཚོ་སྐད་ཆ་འདི་བཤད་པ་རེད། དེ་ལ་འཇུ་ཆེན་གྱིས་ད་ག་རང་རྒྱབ་སྐྱོར་བྱས་པ་རེད། དེ་ལ་ཟླ་བ་ཕུན་སྐྱིད་ཀྱིས་སླར་ཡང་། ད་ཟླ་བ་ཕུན་སྐྱིད་ཀྱིས་ག་རེ་ཧ་གོ་ལབ་ན། ད་གནས་ཚུལ་འདི་ད་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་གི་འདུག་ང་རང་གི་སྐད་ཆ་དེ་ངས་ཁུངས་འཁྱོལ་ས་མ་རེད་བསམ་དུས། ཟླ་བ་ཕུན་སྐྱིད་ཀྱི་སྐད་ཆ་འདི། ཟླ་བ་ཕུན་སྐྱིད་ཀྱིས་ཡར་ལངས་བྱས་སྐད་ཆ་ཚང་མ་བདེ་སྲུང་བཀའ་བློན་སྒང་ལ་གཡུག་གའི་འབད་བརྩོན་བྱས་སོང་བ། དེ་ག་འདྲས་བྱས་པ་རེད་ཞུས་པ་ཡིན་ན། ངའི་གནས་ཚུལ་དེ་ཚོ་ཆུང་ཆུང་རེད། བདེ་སྲུང་བཀའ་བློན་གྱིས་འདི་ལས་ཚབས་ཆེ་བ་བཤད་ཀྱི་འདུག་ངས་ད་སོ་པ་ཁྲིད་ཡིན་ལབ་ཡིན། བདེ་སྲུང་བཀའ་བློན་གྱིས་ད་མི་ནང་མི་སྐད་གྲགས་ཆེ་ཤོས་དེ་སྐོར་ཐུག་ཤག་ལབ་ཀྱི་འདུག་ད། རེད་བ། དེ་འདྲ་བཤད་དུས་སྐོར་ལ་ད་ཟླ་བ་ཕུན་སྐྱིད་ཀྱིས་འདི་པར་གཡོ་སྒྱུ་གསར་བ་ཞིག་བཙལ་བྱས། ཁོ་རང་གིས་བཤད་པའི་སྐད་ཆ་དེ་ཁུངས་འཁྱོལ་གྱི་མེད་པ་དང་། དེ་འདྲ་ཡིན་དུས་བདེ་སྲུང་བཀའ་བློན་སྒང་ལ་འབུད་རྒྱག་རྒྱག་གི་འཆར་གཞི་ཅིག་ད་འདིའི་འཆར་གཞི་ཅིག་བཙལ་བྱས་འདུག་སྐད་ཆ་བཤད་པ། མཐའ་མ་དེ་ལ་ཟླ་བ་ཕུན་སྐྱིད་ག་ལབ་ལབ་ན། མང་པོ་སྒང་ལ་སློབ་སྦྱོང་བྱས་བཞག་ཡོད། མང་པོ་བཤད་ཡོད། དུས་ཚོད་རན་མཚམས་ལ་བཤད་ཀྱི་ཡིན་ཅེས་ཁོ་རང་གིས་གསུངས་རེད། འདིའི་སྐད་ཆ་དེ་ལ་བརྟེན་ནས་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ད་གིན་གོང་དུ་ཟླ་བ་ཕུན་སྐྱིད་ཀྱིས་སྨོན་ལམ་མཐར་ཕྱིན་ལ་སྐད་ཆ་བཤད་བཞག་ཡ་འདི་ད་ག་མ་ག་བཤད་བཞག་པ་མ་ཡིན་པ། དུས་ཚོད་རན་པོ་ཅིག་ལ་བཤད་བཞག་པ་ཡིན་པ་དང་། འཆར་གཞི་ཡོད་པ། གོ་རིམ་ང་ཚོ་ཡོད་རེད་བ། འཆར་གཞི་ཡོད་པ། གོ་རིམ་ཡོད་པ་ཟེར་འོང་དེ་འདྲའི་ཐོག་ནས་བཤད་པ་ཡིན་པ་དེ་ཁོ་རང་སྐད་ཆ་ཕྱི་མ་དེ་ལ་དེ་ནས་སྔ་མ་དེ་ག་རེ་ཡིན་པ་རྟོགས་ཐུབ་ཀྱི་རེད། ང་ཚོ་འདི་རེད། རེད་བ། ད་དེ་ནས་མར་ཡོད་རེད་ད། ད་དེ་ནས་མར་ད་ག་རེ་བྱེད་དགོས་ལབ་པ་ཡིན་ན། ད་དེ་ནས་མར་སྤྱི་འཐུས་ད་ལྟ་ད་ཆོས་གྲགས་རྒྱ་མཚོ་གིས་ཚོགས་ཐུབ་ཀྱི་མ་རེད། ཟླ་བ་ཕུན་སྐྱིད་ཀྱིས་ད་ག་ལབ། དོགས་གཞི་ཕོག་པའི་མི་མཉམ་དུ་རྩ་བ་ཉིད་ནས་བསྡད་ཐུབ་ཀྱི་མ་རེད་ལབ་རེད་ད། དེ་གས་སྐད་ཆ་ཚབས་ཆེན་དེ་འདྲ་བཤད་ཡོད་རེད། དོགས་གཞི་ཕོག་པའི་མི་ལབ་རེད་ད། རེད་བ། དོགས་གཞི་ཕོག་པའི་མི། དོགས་གཞི་ཕོག་པའི་དངོས་གནས་ད་ལྟའི་ཆར་དོགས་གཞི་ཕོག་པའི་མི་མ་རེད། རེད་བ། མ་ཉེས་ཁ་གཡོགས་ཕོག་པའི་མི་དེ་རེད། སྙིང་རྗེ། རེད་བ། དོགས་གཞི་ག་དུས་ཕོག་གི་རེད། དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་རེད། དཔེར་ན་ཉེན་རྟོག་པ་འདྲ་བོ་ཅིག་མི་གཅིག་འཇུས་ནས་ཁྲིད་འགྲོ་བ་ཡིན་ན། རེད་བ། ཉེན་རྟོག་པ་འདྲ་བོ་ཅིག་མི་གཅིག་འཇུས་ནས་ཕར་ཁྲིད་འགྲོ་བ་ཡིན་ན། མི་དེ་ག་རེ་ཆགས་པ་ཟེར་ན་དོགས་གཞི་ཕོག་པའི་མི་རེད། དོགས་གཞི་ག་ཅིག་ཕོག་ལ་ཟེར་ན། དེ་མི་དེ་ཡིན་དང་མེད་དེ་ཁྲིམས་ཁང་ནང་ལ་རྩད་གཅོད་བཏང་ན་འགྲུབ་ཀྱི་རེད། ཉེན་རྟོག་པ་གིས་མི་གཅིག་འཇུས་ནས་ཉེན་རྟོག་པ་ལ་མི་གཅིག་གིས་གནས་ཚུལ་ཅིག་རྩིས་སྤྲད་འདི་གོ་ལ་མི་གནས་ཚུལ་ཅིག་སྤྲད། གནས་ཚུལ་དེ་སྤྲད་པ་དེ་ལ་དེ་ནས་ཉེན་རྟོག་པས་ཁོ་རང་གིས་ཡིན་པ་ཉམས་ཞིབ་འགྲོ་ཨ་ལས་ཉམས་ཞིབ་འགྲོ་ག་ལ་གང་འཚམ་ཅིག་བྱས་རེད་བ། ག་ལ་གང་འཚམ་ཅིག་བྱས་བྱས་བརྒྱ་ཆ་70 80 ད་50་སྒང་ལ་ཡང་འགྲོ་གི་ཡོད་པ་ཡིན་ན་ཉེན་རྟོག་པས་མི་དེ་འཇུས་ཀྱི་རེད། མི་དེ་འཇུས་ནས་ཉེན་རྟོག་པས་ག་རེ་བྱེད་ཀྱི་ལབ་ན་མི་དེ་དང་པོ་ཁྲིམས་ཁང་ནང་ལ་ཁྲིད་ཀྱི་རེད། འཛམ་བུ་གླིང་འགྲོ་སྟངས་ཁྲིམས་ཁང་ནང་ལ་ཁྲིད་ཀྱི་རེད། ཁྲིམས་ཁང་ནང་ལ་ཁྲིད་ནས་ག་རེ་བྱེད་ཀྱི་ད་ཁྲིམས་ཁང་ཟེར་ན་ཁྲིམས་ཁང་ཆེ་ཆུང་ག་ཁྲིད་རྗེས་ག་རེ་བྱེད་ཀྱི་ཟེར་ན་ཀ་སི་ཊ་ཌི་ལབ་ཡ་ཞུ་ཁོང་ཚོ་མི་དེ་ང་ཚོ་ཉར་ཆོག་པའི་ཆོག་མཆན་ཅིག་ཞུ་གི་རེད། ཆོག་མཆན་ཞུ་བའི་བརྒྱུད་རིམ་ནང་ལ་དེའི་སྐབས་སུ་ག་རེ་བྱས་ན་ད་མི་དེ་དོགས་གཞི་ཕོག་པའི་མི་ཆགས་བསྡད་ཡོད་རེད། རྗེས་མ་ཁྲིམས་ཁང་ནང་ལ་ད་རྩད་གཅོད་བྱས་ནས་མི་དེ་དཔང་རྟགས་ར་འཕྲོད་པ་ཡིན་ན་མི་དེ་ནག་ཉེས་ཅན་ཆགས་པ་རེད། དེ་མ་ཆགས་བར་དུ་ཉེན་རྟོག་པས་ཉར་བསྡད་པའི་སྐབས་སུ་མི་དེ་དོགས་གཞི་ཕོག་པའི་མི་རེད། ད་གལ་སྲིད་ཁྲིམས་ཁང་ནང་ལ་མི་དེ་དཔང་རྟགས་གང་ཡང་མ་རག་པ་ནི་མི་དེ་གཙང་མ་ཆགས་པ་རེད། ཡིན་ད་ད་ལྟ་སྨོན་ལམ་མཐར་ཕྱིན་ལ་དོགས་གཞི་ཕོག་པའི་མི་ཡང་མ་རེད། ད་ལྟ་མ་ཉེས་ཁ་གཡོག་ཕོག་པའི་མི་དེ་རེད། སོང་ཙང་མ་ཉེས་ཁ་གཡོག་ཕོག་པའི་མི་དོགས་གཞི་ཕོག་པའི་མི་དེ་ནས་ཉེས་ཅན་པ་དུ་བརྒྱུད་རིམ་ཅིག་ཡོད་རེད། འགྲོ་སྟངས་ཤིག་འཛམ་བུ་གླིང་འགྲོ་སྟངས་བྱས་ན་ཟེར་གྱི་ཡོད་དེ་ར། ཡིན་ནའི་ཟླ་བ་ཕུན་སྐྱིད་ལགས་ཀྱིས་ད་དོགས་གཞི་ཕོག་པའི་མི་ཚིག་བྱས་ན་ཚ་བོ་དེ་འདྲ་བེད་སྤྱོད་བཏང་གནང་གི་འདུག་ད་ཁོ་རང་ཞེ་པོ་ཤེས་དགོས་པ་ད་ངས་ཁོ་རང་མཁས་པ་ང་ཞུ་གི་མེད་ལ་ཁོ་རང་དཔེ་མཁས་པ་རེད་བ། དེ་བར་གྱི་གནས་ཚུལ་གཅིག་རེད། ད་དེ་ནས་རྣམ་པ་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ད་དེ་བར་དུ་འགྲོ་ཚར་བའི་རྗེས་ལ་ག་རེ་ཆགས་དགོས་ལབ་པ་ཡིན་ན་ད་དེའི་རྗེས་ལ་སྤྱི་འཐུས་མང་པོ་ཅིག་བཀའ་མོལ་གསུང་གི་རེད། ད་ག་རེ་ད་ཅིག་དེ་འདྲའི་མཉམ་དུ་རྩ་བ་ཉིད་ནས་སྤྱི་འཐུས་ཚོགས་ཐུབ་ཀྱི་མ་རེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་རེད་ཅིག་གཅིག་དེ་འདི་རྣམ་པ་ཚོས་ཀྱང་ཅིག་གསན་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ལྟ་ང་རང་ཚོ་ག་ལབ་དགོས་རེད། བལ་ཡུལ་ནས་ཕེབས་བསྡད་པ་མདོ་སྨད་སྤྱི་འཐུས་དོན་གྲུབ་བཀྲ་ཤིས་རེད། བཀྲ་ཤིས་དོན་གྲུབ་ཡིན་ཅིག་ལབ་ཀྱི་ད་ཁོ་རང་གི་མཚན་ལ། ཁོ་རང་གིས་བཀའ་མོལ་ཅིག་གསུངས་ཡོད་རེད། དེ་རྣམ་པ་ཚོ་ཅིག་གསན་པ་ཡིན་ན་ཡག་པོ་འདུག་འདི་རེད། རྒྱ་མིའི་དེ་དམར་གཞུང་དེ་གི་སྲིད་བྱུས་ཅིག་དང་འབྲེལ་བ་ཆགས་ཚེ་ང་ཚོའི་ད་ལྟ་དེ་རེ་བ་ནང་ལ་ཡང་འཛུལ་འདུག་འཛུལ་མི་འདུག་ཟེར་བའི་གནས་སྟངས་ཆགས་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་ཐུགས་ཁུར་ཆེན་པོ་ཅིག་བཞེས་བྱས་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གཙང་མ་མ་བྱུང་བར་དུ་ག་རེ་དེ་ལས་དོན་དེ་འགྲོ་ཐུབ་ཀྱི་མ་རེད་ལ། ཨ་ནི་གལ་སྲིད་དེ་གཙང་མ་མ་ཆགས་པ་ཡིན་ན་དེ་གྲོས་ཚོགས་ར་བའི་ནང་ལ་ང་ཚོ་མུ་མཐུད་ནས་ཆ་ཤས་ལེན་ཐུབ་ཡ་གལ་ཡོད་མ་རེད། དེ་ཡིན་དུས་ག་ལ་ང་རའི་བསམ་ཚུལ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟའི་ཆ་རེད། ད་ལྟ་རྣམ་པ་ཚོས་བཀའ་མོལ་གནང་གི་རེད། ཨ་ནི་དེ་ལ་ཡང་ཉན་གི་ཡིན། གལ་སྲིད་དེ་གཙང་མ་ཅིག་མ་ཆགས་བར་དུ་ང་ཚོ་དེ་ཆ་ཤས་ལེན་ཐུབ་ཀྱི་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། པར་ཚུད་ནས་གནས་ཚུལ་དེ་ཚགས། ད་ཁོ་རང་གིས་ག་རེ་གསུང་གི་ལ་གནས་ཚུལ་གཙང་མ་མ་ཆགས་བར་དུ་ཆ་ཤས་ལེན་ཐུབ་ཀྱི་མ་རེད། དེ་ག་རེ་ལབ་པ་ལ་གནས་ཚུལ་གཙང་མ་མ་ཆགས་བར་དུ་གྲོས་ཚོགས་ནང་ཡོང་གི་མེད་ལབ་པ་དང་ཆ་ཤས་ལེན་ཟེར་ན་གྲོས་ཚོགས་ནང་ཡོང་གི་མེད་ལབ་པ་རེད་དོ། དེ་ད་རྣམ་པ་ཚོས་གསན་སོང་། དེ་ཉིད་ངེད་ཀྱི་རྐང་བཙུགས་ནས་ཆོས་གྲགས་རྒྱ་མཚོ་དང་བཀྲ་ཤིས་དོན་གྲུབ་གཉིས་ག་རེ་བྱས་ནས་བཏང་ཡིན་ལབ་ན་ཁོ་རང་གཉིས་ཀྱི་ཕྱི་ལོགས་ལ་ཡང་སྐད་ཆ་གཞན་པ་ཅིག་བཤད་ཀྱི་རེད། རྣམ་པ་ཚོ་འདི་བྱས་ན་ངས་རྣམ་པ་ཚོ་འདི་བཏང་ཡིན། ད་ཁོ་ཚོ་གི་ཕྱི་ལོགས་ལ་སྐད་ཆ་ག་རེ་བཤད་ཡོད། ད་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད་ར། ཉི་མ་གསུམ་པ་བཞི་པ་དེ་ཡིན་པ་བཞི་པ་དེ་ལ་ད་ཚོགས་འདུའི་གྲུབ་ཆ་མ་ལོངས་ནས་གྲོས་ཚོགས་ཚོགས་ཐུབ་ཡོད་མ། སྐར་མ་4-5་ཞིག་ཚོགས་སོང་། ཚོགས་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་གིས་གསལ་བསྒྲགས་བཏང་སྟེ་ད་གྲུབ་ཆ་ལོངས་གི་མི་འདུག་གསུངས་རྗེས་ཚོགས་ཡོད་མ། ད་འདིའི་རྗེས་ལ་ཡ་ད་རྡ་རམ་ས་ལའི་གསར་འགོད་པ་ཚོ་ལས་ཀ་ཅིག་རག་རེད་བ། གསར་ཁང་ཚོ་ལས་ཀ་རག་དུས་ག་ལ། ད་ཁོ་ཚོའི་གི་སྐད་ཆ་དྲིས་དུས་ག་ལ་ད་ཁོ་ཚོའི་ད་ལྟ་སྤྱི་འཐུས་ཚོས་ག་རེ་གསུང་གི་འདུག་ར། ཟེར་གི་འདུག་དཔེར་ན་ད་དེ་རིང་ཚོགས་དུས་དྲུག་དེ་ད་ལྟའི་གྲོས་ཚོགས་དེ་མུ་མཐུད། ཟེར་གི་འདུག་དཔེར་ན། ར། ད་མི་ཚོ་ག་རེ་ལབ་ཡོད་རྣམ་པ་ཚོ་ཟེར་ཡ། ད་འདི་གསར་འགོད་པས་གི་ད་སྤྱི་འཐུས་ཚོར་སྐད་ཆ་དྲིས་དུས་ག་ལ། གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཨ་ནི་ད་ག་རེ་བྱེད་ཀྱི་ལབ་དུས་ག་ལ་ད་ཁོ་ཚོས་ག་རེ་ལབ་ཀྱི་འདུག་ད་དེ་རིང་ཚོགས་དུས་དྲུག་པ་ཆགས་བསྡད་ཀྱི་ཡོད། འདི་གཞུག་གུ་ལ་ཉི་མ་གསུམ་མ་གཞི་ནས་ལྷག་མི་འདུག་ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟའི་ནས་ག་དུས་ཚོགས་བརྡ་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་ལྟའི་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡ་ལ། ཨ་ནི་ད་ནས་གྲོས་ཚོགས་ནས་མར་ཕེབས་འགྲོ་མཁན་ཅིག་ཡོད་རེད་པ། ཁོང་ཚོས་ཀྱིས་ཨ་ནི་ཡར་ཕེབས་པ་ཡིན་ན། འགན་བཞེས་པ་ཡིན་ན་གྲོས་ཚོགས་ཚོགས་དགོས་པའི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་ན་ཨ་ནི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། དེ་བཞིན་གྲོས་ཚོགས་ཀྱི་ལས་ཉིན་བཞི་པ་གྲོས་ཚོགས་སུ་ཆ། ད་མུ་མཐུད་ནས་ག་འདྲ། དེ་གལ་ཆེན་པོ་རེད་བསམ་གྱི། ཟེར་གྱི་འདུག་དཔེར་ན་ད་དེ་རིང་ཚོགས་དུས་དྲུག་པ་ཆགས་བསྡད་ཀྱི་ཡོད། འདི་གཞུག་གུ་ལ་ཉི་མ་གསུམ་མ་གཞི་ནས་ལྷག་མི་འདུག་ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟའི་ནས་ག་དུས་ཚོགས་བརྡ་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་ལྟའི་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡ། ད་ཁོ་རང་གིས་ཕྱི་ལོགས་ལ་ག་རེ་ག་བཤད་འདུག་ང་ཚོ་ག་དུས་ཡིན་ནའི་ཚོགས་ཡ་གི་ཚོགས་ཆོག་ཆོག་ཡོད། ཨ་ནི་ཡ་ནི་མ་བཀའ་ག་རེ་ཕེབས་ནའི་ཚོགས་ཆོག་ཆོག་ཡོད་གསུང་གི་འདུག་ཨ་ནི་ཕྱི་ལོགས་ལ་འགྲོ་མཁན་ང་ཚོ་མིན། ད་ཁོ་སྐད་ཆ་འདི་བཤད་དགོས་རྣམ་པ་ད་བསམ་བཏང་དགོས། ད་གིན་གྲོས་ཚོགས་ནང་ག་རེ་ལབ་སོང་། གནས་ཚུལ་གཙང་མ་མ་ཆགས་བར་དུ་གྲོས་ཚོགས་ལ་ཆ་ཤས་ལེན་ཐུབ་ས་མ་རེད་ལབ། འདི་ག་རེ་ལབ་དགོས། གནས་ཚུལ་གཙང་མ་མ་ཆགས་བར་དུ་གྲོས་ཚོགས་ནང་ཡོང་གི་མེད་ལབ་དགོས། ད་ཕྱི་ལོགས་ག་རེ་ལབ་ཡོད། ང་ཚོ་ཡ་ག་དུས་སྐད་བཏང་ན་ཡོང་གི་ཡིན་ལབ། ད་གིན་སྐད་ཆ་དེ་ག་རེ་ཡིན་ན། ག་དུས་སྐད་བཏང་ན་ཡོང་། དངོས་གནས་བྱས་ན་ག་རེ་ལབ་དགོས་ལབ་ན། གནས་ཚུལ་དེ་གཙང་མ་ཆགས་ན་ང་ཚོ་ག་དུས་སྐད་བཏང་ན་ཡོང་གི་ཡིན། གཙང་མ་མ་ཆགས་བར་དུ་ང་ཚོ་ཡོང་གི་མེད་ཟེར་ལབ་དགོས་ད། སྐད་ཆ་དངོས་གནས་བཤད་སྟངས་འདི་རེད། ག་ཟེར་ན་སྐད་ཆ། སྨོན་ལམ་མཐར་ཕྱིན་ལགས་ལ་གནས་ཚུལ་གཙང་མ་མ་ཆགས་པ་སོང་ཙང་ཁོ་རང་གིས་ག་རེ་བཤད་རེད། གྲོས་ཚོགས་ནང་ལ་ང་ཚོ་ཡོང་ཐུབ་ས་མ་རེད་ཟེར་བ། གཙང་མ་མ་ཆགས་བར་དུ་ཡོང་ཐུབ་ཀྱི་མ་རེད། ཆ་ཤས་ལེན་ཐུབ་ཀྱི་མ་རེད་གསུངས་རེད། ད་ཕྱི་ལོགས་ལ་སྐད་ཆ་དྲིས་དུས་དངོས་གནས་ག་རེ་ལབ་པ་ལབ་ན། ད་ད་ལྟ་གནས་ཚུལ་དེ་འདྲ་ཞིག་ག་ལ་འགྲོ་བསྡད་ཡོད་རེད། སོང་ཙང་གནས་ཚུལ་དེ་གཙང་མ་མ་ཆགས་བར་དུ་ང་ཚོ་ཁོ་མཉམ་དུ་སྐད་ཆ་བཤད་ཐུབ་ཀྱི་མ་རེད། ད་གང་ལྟར་མ་ལྟར་བསྡད་ཐུབ་ཀྱི་མ་རེད། དེ་ལབ་དགོས་དེ་ལབ་ཀྱི་མི་འདུག་བ། ད་ཡང་ཡན་ལག་གཞན་པ་ཅིག་ལ་ཕར་དཀྲི་གི་འདུག་བ། ང་ཚོ་ག་དུས་སྐད་བཏང་ན་ཡོང་གི་ཡིན་ཧ་ལམ་མ་བཟོ། ཁོ་ཚོ་ཁོ་རང་ཚོ་གི་དེ་ནས་མ་ཅི་ཐོན་མེད་བཟོ་འགྲོ་ཁོ་རང་ཚོ་ཤེས་ཀྱི་འདུག་ཆ་ཤས་ལེན་གྱི་མེད། དོགས་གཞི་ཕོག་པའི་མི་དང་མཉམ་དུ་བསྡད་ཀྱི་མེད། མཉམ་དུ་བསྡད་ཀྱི་མེད་ལབ་དུས་ཟླ་བ་ཕུན་སྐྱིད་རེད་བ་ནི། དེ་མ་གཏོགས་འདི་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་དེ་འདྲ་ལྷ་རྒྱལ་རི་རྣམ་རྒྱལ་རེད་བ། ཁོང་ཚོ་དེ་འདྲ་གས་གསུང་མ་སོང་བ། དེ་ཚོ་ང་ཚོ་ཧ་གོ་དགོས་འདུག་ད་ཕྱི་ལོགས་ལ་མི་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ར། ཕྱི་ལོགས་ལ་ཡང་ཡ་ལ་ཚང་མ་ཆོས་བརྒྱུད་སྤྱི་འཐུས་དང་ཁོང་ཚོ་ད་གང་ཚོ་མ་ཡོང་ཆ་ཤས་མ་ལེན་མཁན་ཚོ་ལ་ཁ་བྲལ་འབད་བརྩོན་བྱེད་ཀྱི་འདུག་དེའི་བར་ལ་ག་རེ་བྱེད་དགོས་ལབ་པ་ཡིན་ན། དེའི་བར་ལ་ག་རེ་བྱེད་དགོས་ལབ་པ་ཡིན་ན། དོན་དག་རྡོག་རྡོག་གྲོས་ཚོགས་གཏོར་མཁན་དེ་ཆོས་བརྒྱུད་སྤྱི་འཐུས་རེད་ཟེར་ནས་དེ་གི་མ་ཉེས་ཁ་གཡོག་སོགས་ཀྱི་མིང་ཆ་ཅིག་དེ་བར་ལ་བཏོན་ཡོང་དགོས། རྣམ་པ་ཚོ་མཁྱེན་གྱི་འདུག་པོ་ལི་ཊི་ཀལ་གེམ་ལབ་ཀྱི་འདུག་ཆབ་སྲིད་ཀྱི་རྩེད་མོ་ཟེར་གྱི་ར། སྤོ་ལོ་དེ་གཡུག་དགོས་པ་རེད། ད་སྤོ་ལོ་དེ་ག་པར་གཡུག་དགོས་ལབ་ན་ཆོས་བརྒྱུད་སྤྱི་འཐུས་སྒང་ལ་གཡུག་གའི་འབད་བརྩོན་བྱེད་དགོས་རེད་ད། ད་ཁོང་ཚོ་གི་མར་ཐོན་འགྲོ་སོང་། ཁོང་ཚོ་གྲོས་ཚོགས་སླེབས་མ་སོང་ལབ་པ། ཁོང་ཚོ་མར་ཐོན་འགྲོ་ཡ་དང་གྲོས་ཚོགས་ནང་མ་སླེབས་དེ་སུས་བཟོས་པ་ལབ་ན་ཟླ་བ་ཕུན་སྐྱིད་ཀྱིས་མ་ཉེས་ཁ་གཡོག་བཙུགས་པ་རེད། ཟླ་བ་ཕུན་སྐྱིད་མ་ཉེས་ཁ་གཡོག་བཙུགས་པ་དེ་ལ་ཁོང་ཚོ་གི་རྩ་ར་པ་རེད་ད། ཆོས་གྲགས་ཀྱིས་ད་ཆོས་གྲགས་རྒྱ་མཚོ་གིས་ཐུག་ནས་ཐུག་ཤག་ཟེར། ད་ཟླ་བ་ཕུན་སྐྱིད་ལགས་ཀྱིས་མ་ཉེས་ཁ་ས་དེ་དོགས་གཞི་ཕོག་པའི་མི་མཉམ་དུ་བསྡད་ཀྱི་མེད་ཟེར་ལ་སོགས་པ་དང་། ཁོ་རང་གིས་དེ་འདྲ་བཤད་སོང་། གནས་ཚུལ་དེ་གཙང་མ་ཕར་ཞོག་གྲོས་ཚོགས་ལ་ཆ་ཤས་ལེན་ཐུབ་ཀྱི་མ་རེད་ཟེར་ལ་སོགས་པ་དེ་ཚོ་བཤད་པ་ལ་བརྟེན་ནས་ད་ཁོང་ཚོ་ཡོང་གི་ཡོད་མ་རེད་བ། ཡིན་ན་དེ་ཚོ་སྐད་ཆ་དེ་ཚོ་ཁོང་ཚོ་གིས་གྲོས་ཚོགས་ནང་ལ་གཅིག་བཤད། ཕྱི་ལོགས་ལ་གཅིག་བཤད་ཅིག་འདུག་སེ་འགྲོ་བསྡད་ཀྱི་འདུག་དེ་ཚོ་ཡང་རྣམ་པ་ཚོས་ཀྱིས་ཧ་གོ་གོ་གལ་ཆེན་པོ་ཞེ་པོ་རེད། གནད་དོན་དེ་ལ་སུ་སུ་ཡ་ཡིན་ད་གཙོས་པའི་གི། དེ་གཅིག་བྱས། ད་དེ་ནས་རྣམ་པ་ཚོ་གིས་ཧ་གོ་དགོས་གཅིག་དེ་དེ་རེད། ང་ཚོས་ཟེར་གྱི་འདུག་དཔེར་ན་ད་དེ་རིང་ཚོགས་དུས་དྲུག་པ་ཆགས། ཡིན་པས། འདི་གཙང་མ་མ་བཟོས་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པའི་ནང་ང་ཚོ་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ནི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད་པས། དེ་གཙང་མ་ཅིག་མ་བཟོས་བར་དུ་ནི་ག་འདྲས་བྱེད་དགོས་འདུག་དེ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ནི་ལས་རིམ་དེ་གང་གི་སྔོན་ལ་བཏང་དགོས་འདུག་འགན་ཞིག་བརྗོད་གཞི་གཏོང་མ་སོང་ན་གཅིག་དེ་གྲོས་ཚོགས་མུ་མཐུད་དུ་ཚོགས་ཐུབ་ཐབས་སྐོར་ལ་དེ་བྲིས་ཡོད་རེད། ང་ཚོའི་དྲང་དེ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ག་དུས་ཚོགས་བརྡ་འབྱོར་བ་ཡིན་ན་ཨ་ནི་བཅར་ཆོག་ཆོག་ཨ་ནི་ཐད་གཏོང་གི་ལམ་ནས་ཡིན་ན། འདི་འདྲའི་རྣམ་པ་ཚོ་ར་ཁོང་ཚོ་ག་ལ་ཡོད་ལབ་ན། ང་ཚོ་ངོས་ནས་སྤྱི་འཐུས་གྲོས་ཚོགས་ག་དུས་སྐད་བཏང་ན་བཅར་ཆོག་ཆོག་ཨ་ནི་ག་དུས་ཡིན་ན་འགྲོ་ཆོག་ཆོག་ཡིན་ཅེས་བཤད་ཀྱི་འདུག་སོང་ཙང་ད་འདི་ཚོ་ང་ཚོ་བསམ་བློ་ག་རེ་བཏང་དགོས་ལབ་པ་ཡིན་ན། དང་པོ་གྲོས་ཚོགས་ནང་ལ་ད་དཔེ་ཁོ་རང་གཅིག་གི་རྒྱ་མི་སོ་པ་མཉམ་དུ་བསྡད་འདོད་མེད། སྨོན་ལམ་མཐར་ཕྱིན་ལ་རྒྱ་མི་སོ་པ་ནག་ཉེས་ཕོག་ད་ཅིག་དོགས་པ་ཡོད་རྒྱུ་རེད་ཤག་དེ་ཚོ་ག་ལ་གཙང་མ་མ་བཟོས་པར་ང་ཚོ་ཡོང་གི་མེད་བསྡད་ཀྱི་མེད་ཤོག་བཤད་སོང་། དེ་ག་རེ་ཞིག་བཤད་དགོས་ལབ་ན། དེ་འཛམ་བུ་གླིང་མི་ལྟ་བསྡད་ཡོད་ར། འདི་ཡི་མདུན་ལ་སོ་སོ་དཀར་པོ་ཡིན་མདོག་མདོག་འགྲོ་བ་བྱས་བྱས་འདུག་ཟེར་གྱི་བཤད་པ་རེད། ད་ཕྱི་ལོགས་ལ་སླེབས་དུས་ག་ལ་ཕྱི་ལོགས་དང་གྲོས་ཚོགས་གཉིས་སྡིངས་ཆ་ཆེ་ཆུང་ཁ་ཁ་ཆགས་ཚར་ཡིན་དུས། ད་ཕ་གི་ལ་ཡང་སྐྱག་རྫུན་གྱི་བཤད་ག་ལ་འདུག་ང་ཚོ་ག་དུས་སྐད་བཏང་ན་ཡོང་ཆོག་ཆོག་ཡིན། ང་ཚོ་ལ་དཀའ་ངལ་གང་ཡང་མེད། ང་ཚོ་འདི་ནས་མར་འགྲོ་མཁན་མེད་ཟེར་མང་ཐག་ཆོད་བཤད་བྱས། ཆོས་བརྒྱུད་འདི་གྲོས་ཚོགས་གཏོར་མཁན་ཡན་ལག་ཚང་མ་ཆོས་བརྒྱུད་སྤྱི་འཐུས་སྒང་ལ་གཡུག་ཡའི་འབད་བརྩོན་བྱས་བསྡད་ཀྱི་འདུག་ད་ལྟད་མོ་འོ་འདི་རེད། རྣམ་པ་ཚོ་མཁྱེན་དགོས། ད་མཁྱེན་དགོས་འདི་རེད། ཚོ་ཆབ་སྲིད་ཀྱི་རྩེད་མོ་ཟེར་ན་འདི་རེད། འདི་རྩེ་དགོས་ད་གང་ལྟར་མ་ལྟར་མི་འདི་རྩེ་གི་འདི་སོང་ཙང་། ད་ག་རེ་ཆགས་དགོས་ལབ་པ་ཡིན་ན། ད་སྐད་ཆ་དེ་ག་རེ་ད། བདེ་སྲུང་བཀའ་བློན་ག་རེ་གསུངས་རེད་ཞུས་པ་ཡིན་ན། ང་ཚོས་སྐད་ཆ་དེ་བདེ་སྲུང་ལས་ཁུངས་ནས་སྐད་ཆ་དེ་ཕྱི་ལོགས་ལ་བཏང་མེད་ཟེར་ལབ་རེད། ད་འདི་ལ་ང་ཚོ་བསམ་བློ་གཅིག་བཏང་དགོས་རེད། བདེ་སྲུང་ལས་ཁུངས་ནས་ཕྱི་ལོགས་ལ་སྐད་ཆ་བཏང་མེད་ཟེར་དུས་སྐད་ཆ་དེ་ག་རེ་ལབ་པ། བདེ་སྲུང་ལས་ཁུངས་ཟེར་དུས་མི་གཅིག་སྐད་ཆ་མ་རེད། རྒྱ་རི་སྒྲོལ་མ་མོ་རང་གི་ཁ་ནས་མར་བཏང་མེད་ན་དེ་མོ་རང་མི་གཅིག་རེད། རེད་བ། བདེ་སྲུང་བཀའ་བློན་གྱི་ཁ་ནས་བཏང་མེད་ཟེར་ན་འགྲིག་གོ། མོ་རང་མི་གཅིག་འགན་དེ་མོ་རང་མི་གཅིག་འཁྱེར་ཐུབ་ཀྱི་རེད། ཡིན་ན་དེ་མིན་པའི་བདེ་སྲུང་གི་དྲུང་ཆེ་དང་། བདེ་སྲུང་གི་སྐད་ཆ་ཡིན་པ་ན་བཀའ་ཤག་མཉམ་འདུས་ཀྱི་ལས་འགུལ་ཡིན་ནས་བཀའ་ཤག་མཉམ་དུ་བཤད་དགོས་ཀྱི་རེད་བ། བཀའ་ཤག་ཟེར་དུས་དེ་ནང་ལ་རྒྱ་རི་སྒྲོལ་མ་མོ་རང་ཡོད་རེད། སྤེན་པ་ཚེ་རིང་ཡོད་རེད། ནོར་འཛིན་སྒྲོལ་མ་ཡོད་རེད། ག་རེ་ཨ་མ་གཞན་པ་ཞིག་ཨ་མ་ངང་ལགས་ཡོད་རེད། ད་དེ་ནས་དྲུང་ཆེ་དེ་ཚོ་ཚང་མ་ཡོད་ན་བཀའ་ཤག་དྲུང་ཆེ་མི་མང་པོ་ཞིག་ཡོད། ཚོགས་འདུ་ཚོགས། དེ་ཡི་སྐད་ལ་རྒྱ་རི་སྒྲོལ་མས་བཤད་ཡོད་ན་མི་གཞན་པ་དེ་ཚོ་གིས་བཤད་ཀྱི་མ་རེད་ཟེར་ན་རྒྱ་རི་སྒྲོལ་མས་ག་འདྲས་ཐག་གཅོད་ཀྱི་རེད། དེ་ང་ཚོ་ཧ་གོ་དགོས་འདུག་རྒྱ་རི་སྒྲོལ་མ་གསུངས་སོང་། དེ་ཚོ་སྐད་ཆ་ཕྱི་ལོགས་ལ་བདེ་སྲུང་ནས་བཏང་མེད་ཟེར་ནས་ཁ་སང་བཤད་སོང་། བདེ་སྲུང་ཟེར་འདི་ཚང་མ་ནང་ལ་སླེབས་ཀྱི་ཡོད། སླེབས་ཀྱི་ཡོད་དུས། རྒྱ་རི་སྒྲོལ་མ་གིས་དེ་འདྲའི་སྐད་ཆ་བཤད། རྒྱ་རི་སྒྲོལ་མས་ག་འདྲས་བཤད་ཐུབ་ཀྱི་ཡོད་རེད། མོ་རང་ཁ་ནས་ཕྱི་ལོགས་འགྲོ་མེད་པ་དེ་མོ་རང་འགན་འཁྱེར་ཐུབ་ཀྱི་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁ་ནས་ཕྱི་ལོགས་འགྲོ་མེད་པ། ནོར་འཛིན་སྒྲོལ་མའི་ཁ་ནས་ཕྱི་ལོགས་འགྲོ་མེད་པ། ཨ་མ་ངང་ལགས་ཁ་ནས་ཕྱི་ལོགས་འགྲོ་མེད་པ། ཨ་མ་ཐར་ལམ་སྒྲོལ་མ་དགོངས་དག་ད་ག་ནང་བཞིན་བདེ་སྲུང་གི་དྲུང་ཆེ་ཡོད་རེད། བཀའ་ཤག་གི་དྲུང་ཆེ་ཡོད་རེད། བཀའ་ཤག་གི་དྲུང་ཆེ་དང་སུ་རེད། བཀྲ་ཤིས་རྒྱ་མཚོ་རེད། སྔོན་མ་ཁམས་ཆུང་ཨང་20པའི་སྐབས་སུ་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ཟེར་མི་ཡོང་འདི་རེད། ཁོའི་ཁ་ནས་ཕྱི་ལོགས་འགྲོ་མེད་པ། ད་དེ་ག་དེ་རྒྱ་རི་སྒྲོལ་མ་ག་ནས་འགན་འཁྱེར་སྐད་བཤད་ཀྱི་ཡོད། ང་དེ་ཚོ་ཚང་མ་དོགས་པ་རེད་བ། རྒྱ་རི་སྒྲོལ་མ་ག་རེ་བཤད་ཆོག་ལ་ངའི་ཁ་ནས་ཕྱི་ལོགས་འགྲོ་མེད་ལ་མོ་རང་བཤད་ཡིན་ན་བདེ་སྲུང་གི་ཕྱི་ལོགས་འགྲོ་མེད་ལབ་ཀྱི་འདུག་འདི་ཡང་ཏོག་ཙམ་ཐལ་ཆ་ཆེ་བ་གཅིག་འདི་རེད་བ། ད་དེ་ནས་སྤེན་པ་ཚེ་རིང་གི་ཁ་ནས་ཕྱི་ལོགས་འགྲོ་མེད་ད་ག་འདྲ་ཆགས་དགོས་རེད། སྤེན་པ་ཚེ་རིང་ཁ་ནས་རྒྱ་རི་དེ་ཟླ་བ་ཕུན་དབྱིངས་ལ་ལབ་མེད་པ་ག་འདྲ་ཟ་དགོས་རེད་ད། རེད་བ། གནས་ཚུལ་ག་རེ་ཡིན་ན་བཀའ་ཤག་ཚོ་བདུན་ཕྲག་གཅིག་ཉི་མ་གཅིག་གཉིས་ཁོང་ཚོ་ཚོགས་འདུ་ཚོགས་གོ་ད་བདུན་ཕྲག་གཅིག་ཐེངས་མ་གཅིག་གཉིས་ཐུག་གོ། ཐུག་དུས་སྐབས་དེ་བཤད་དགོས་གོ་ར། གནས་ཚུལ་དེ་འདྲ་དེ་འདྲ་འདུག་ལབ་དེ་དུས་དེ་ཚོ་བཤད་ས་གི་ཁོར་ཡུག་དེ་གི་མི་དེ་གི་ཕྱི་ལོགས་ལ་འགྲོ་མེད་ད་ག་འདྲ་ཁོང་ཚོ་གི་ཟླ་བ་ཕུན་དབྱིངས་ལབ་མེད་པ་ག་འདྲ་ཁུངས་སྐྱེལ་གི་མེད། རྒྱ་རི་སྒྲོལ་མ་གི་རྒྱ་རི་སྒྲོལ་མ་གི་ཐལ་ཆ་ཆེ་བའི་སྐད་ཆ་བཤད་གོ་ར་དེ་རེད་བ། ད་དེ་ལ་ལྟ་ཡིན་དུས་ཨ་ནི་སྐད་ཆ་ག་རེ་གོ་གི་འདུག་ལབ་པ་ཡིན་ན། རྒྱ་རི་སྒྲོལ་མ་གིས་ཡར་ལངས་ན་ཐུག་གི་འདུག་རྐུབ་བརྡབ་ན་ཁ་ཡར་ལངས་ན་མགོ་དང་རྐུབ་མར་བཙུགས་ན་ཁ་ས་མར་ས་ལ་རྐུབ་ཐུག་རྐུབ་བརྡབ་ཟེར་ཞིག་འདུག་ད་འདི་གོ་རྒྱུ་འདི་སླེབས་གོ་ར། ད་ཡར་ལངས་ན་མགོ་ག་རེ་བརྡབ་དགོས་ཟེར་ན་སྤེན་པ་ཚེ་རིང་ལ་ཐུག་གོ་ར། ཆ་ཚང་བཤད་བཞག་པ་ཡིན་ན་ཕྱི་ལོགས་ལ་ག་འདྲ་ཞིག་འགྲོ་གོ་ར། འདི་ཐུག་གོ་དཀའ་ལས་འདི་སྤེན་པ་ཚེ་རིང་ཁྲོད་དཀའ་ལས་ཅིག་སླེབས་ཡོང་གོ་ར། དྲང་པོ་དྲང་བཞག་ཅིག་བཤད་བཞག་པ་ཡིན་ན་སྤེན་པ་ཚེ་རིང་མ་དགའ། རྫུན་མ་ཅིག་བཤད་པ་ཡིན་ན་མང་ཚོགས་མ་དགའ། འདུག་བྱས་ནས་ད་ཡར་ལངས་ན་མགོ་དང་མར་བསྡད་ན་རྐུབ་ཐུག་ཟེར་འདི་ཟེར་གོ་གནད་འགག་འདི་རོ། རེད་བ། དེ་ཚོ་ང་ཚོ་གི་ཧ་གོ་དགོས་གནས་ཚུལ་གཅིག་འདི་རེད། ད་དེ་ནས་ང་ཚོ་སྐད་ཆ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན་ང་ཚོ་མང་པོ་ཅིག་གི་རེ་བ་ག་རེ་རྒྱག་འོ་ལ་རྒྱ་གར་གཞུང་རྒྱ་གར་གཞུང་ལབ་བསྡད་ཀྱི་འདུག་རྒྱ་གར་གཞུང་རྒྱ་གར་གཞུང་ལབ་ཡ་གལ་ཡོད་མ། རྒྱ་གར་གཞུང་གི་འགྲོ་སྟངས་བྱས་པ་ཡིན་ན། ད་དཔེར་ན་རྒྱ་གར་གཞུང་གི་གསང་བའི་གི་སྡེ་ཚན་ག་རེ་ཡིན་པ་ན་མང་ཆེ་ཅིག་འདི་བར་འགྲོ་གི་ཁ་སང་། ནང་སྲིད་ལས་ཁུངས་བར་འགྲོ་གི་རེད། དཔེར་ན་རྒྱ་གར་གཞུང་གི་ཉེན་རྟོག་པ་དེ་འདྲ་གིས་ཁྱེད་རང་གི་ཁ་པར་ལ་ང་ཚོ་འདི་བྱེད་ཀྱི་རེད། ཁ་པར་ལ་ད་ལྐོག་ནས་ཡ། དེ་ང་ཚོ་ཁ་ལོ་ལྟ་རྟོག་དེ་འདྲ་བྱས་བྱོས་རེད་བ། ཊེག་ལབ་ཀྱི་འདུག་ཨིན་ཇི་ནང་ཊེག་ལྐོག་ནས་ལྟ་རྟོག་བྱས་དེ་ཚོ་ཚང་མ་བྱས་ལ། རྒྱ་གར་འགྲོ་བྱས་པ་ཡིན་ན་རྒྱ་གར་གྱི་མངའ་སྡེ་གི་ནང་སྲིད་བཀའ་བློན་ལ་ཆོག་མཆན་ཞུ་དགོས་ཀྱི་མ་ད་མ་བྱེད་ཆོག་གི་མ་རེད། རྒྱ་གར་ཉེན་རྟོག་པ་ཅིག་གིས་ཁྱེད་རང་ཁ་པར་ལ་ལྐོག་ནས་ཡ་དེ་བྱེད་ལྟ་རྟོག་བྱེད་ཆོག་གི་མ་རེད་ཞིབ་བཤེར་དེ་འདྲ། དེ་བྱས་ལ་ཁོ་རང་གང་ནང་སྲིད་བཀའ་བློན་ཆོག་མཆན་ཞུ་དགོས་རེད་བ། འགྲོ་སྟངས་འདི་རེད། ནང་སྲིད་བཀའ་བློན་ཆོག་མཆན་དེ་ག་རེ་དགོས་ལབ་ན་ཁྱེད་རང་གི་ལས་དོན་བྱེད་ཕྱོགས་ཅིག་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པ་ད་དེ་འདྲའི་འབྲེལ་བ་ཡོད་ཉེན་ཁ་ཆེན་པོ་ཡོད་ན་མ་གཏོགས་ད་ག་མ་བྱེད་ཆོག་གི་མ་རེད། རེད་བ། བྱེད་མཁན་ཡོད་དང་ཡོད་མ་རེད་ལ་ཡིན་ན་ཆོག་དང་མ་ཆོག་ཡོད་ན་བྱེད་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས། གལ་སྲིད་རྒྱ་གར་གཞུང་གིས་ད་སྐུ་འོས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་གནས་ཚུལ་ཞིག་ཧ་གོ་བ་ཡིན་ད་རྒྱ་གར་གཞུང་ང་ཚོ་ལབ་གི་ཡོད་མ་རེད་ད་དེ་དེ་རོ། ང་ཚོ་ང་རང་ཚོ་སྣང་བ་རེད་ད་ཅིག་བོད་གཞུང་གིས་ད་ཅིག་དགའ་རོགས་ཡིན་བསམ་བསམ་མ་གཏོགས། དངོས་པོའི་གནས་ཚུལ་ཐུག་པ་ང་ཚོ་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དེ་མི་རྒྱ་གར་གྱི་གྲོང་གསེབ་པ་གི་གྲོང་གསེབ་ཀྱི་ལས་ཁུངས་ཤིག་དང་དེ་ལས་ཕལ་ཆེར་གནས་རིམ་དམའ་ཡིན་གྱི་རེད། ཕལ་ཆེར་དམའ་མ་མཐོ་བ་ཡོད་མ་རེད། དེ་འདྲ་ཡིན་ན་རྒྱ་གར་གཞུང་གིས་ང་ཚོར་ཚིག་གཅིག་ལབ་མ་རེད། ལབ་གི་མ་རེད། འདི་ང་ཚོ་སྒུག་ན་སྒུག་རྒྱུ་ཡོད་མ་རེད་ད། དེ་ལྐུགས་པ་རེད། ཡིན་ན་ང་ཚོ་ལ་ག་རེ་ཡོད་ལབ་ན་ངས་ཁ་སང་གོང་མ་སྔོན་མ་ནས་ཞུས་ཡིན། ང་ཚོ་ག་རེ་བྱེད་ཆོག་གོ་ལབ་པ་ཡིན་ན། ང་རང་ཚོའི་ངོས་ནས་ཕ་གི་ད་སྨོན་ལམ་མཐར་ཕྱིན་ཕ་གི་ཟ་ཁང་དུ་མའི་ཕ་ཡ་ཅིག་ལབ་ཀྱི་འདུག་མའི་ཕ་གི་སྦྱིན་བདག་དེ་ལ་ད་སྦྱིན་བདག་དེ་ལ་འབྲེལ་བ་དང་པོ་སྦྱིན་བདག་ལ་འབྲེལ་བ་མ་བྱས་པ། ཟ་ཁང་ཁོ་རང་གི་ད་བདེ་འཇགས་མི་སྣ་ཤོར་སེ་ཀུ་རི་ཊི་བདེ་འཇགས་ཀྱི་ད་ཚན་པ་ཤོར། དེ་ལ་འབྲེལ་བ་བྱས་རྗེས་དེའི་བརྒྱུད་ནས་ད་ཟླ་བ་གསུམ་གྱི་སྔོན་གྱི་གནས་ཚུལ་དེ་ཚོ་རག་ཐབས་བྱས་ཤོར། ག་ཟེར་ན་འཁྲུངས་སྐར་དུས་ཆེན་ག་སྐད་ཆ་རེད་བ། འཁྲུངས་སྐར་ནས་ཕྱི་ཟླ་7པ་8པ་9པ་སླེབས་ཚར། དེ་འདྲ་ཡིན་དུས་དེ་མའི་ཕ་ཡ་ཧོ་ཊེལ་བདེ་འཇགས་ཀྱི་ཚན་པ་དེ་ལ་འབྲེལ་བ་བྱས་ནས་ཁྱེད་རང་གི་ཟླ་བ་གསུམ་སྔོན་གྱི་གནས་ཚུལ་དེ་འདྲ་ཞིག་ཁྱེད་ཚོ་བྱུང་ཤག་དེའི་སྐབས་ཀྱི་བརྙན་ཚོ་ང་ཚོ་ལ་རག་གི་རེད་པས་ལབ་ནས་སྐད་ཆ་བཤད་ཅིག་ཡོད། ད་དེ་སྤྲད་དང་མ་སྤྲད་ཟེར་གནས་ཚུལ་ཁག་ཁག་རེད་བ། དེ་གཅིག་གཅིག་དེ་ད་ཁོ་རང་གི་ཟ་ཁང་གི་སྦྱིན་བདག་དེ་ལ་སྐད་ཆ་བཤད་བྱས་ཡང་ཁོ་རང་གནས་ཚུལ་སློང་ཡག་གི་ཐབས་ཤེས་བྱས་གཅིག་ཡོད། ཡིན་ན་དེ་ཚོ་གནས་ཚུལ་དེ་ཚོ་ལས་སླ་པོ་ཞིག་འགྲིག་མ་ཁ་ཟེར་ན། ང་ཚོ་ནང་ད་གནས་ཚུལ་ཚབས་ཆེན་པོ་ཞེ་པོ་རྒྱལ་ཁབ་ཀྱི་བདེ་འཇགས་དང་ཟ་ཁང་ཁོ་རང་གི་བདེ་འཇགས་དང་དེ་འདྲ་དང་འབྲེལ་བ་མེད་ན་ཁོ་ཚོ་གིས་དེ་ཚོ་སྤྲད་ཀྱི་མ་རེད་རེད་བ། དེ་ཁོ་རང་ཚོ་ཚོང་དང་འབྲེལ་བ་ཡོད། དེ་ཚོ་ཡིན་དུས་ང་ཚོ་གིས་ད་རེ་བ་དེ་ཚོ་ལ་ད་རེ་བ་དེ་བྱེད་ཆོག་གི་རེད་ན་དེ་ཚོ་སྤྲད་ཀྱི་མ་རེད། གཅིག་དེ། ད་གཉིས་ནས་ག་རེ་ཡོད་ལབ་ན། དེ་ཉིན་མོ་དེ་སྨོན་ལམ་མཐར་ཕྱིན་ཉིན་དེ་མོ་ཊ་བཏང་མཁན་དང་ཁོ་རང་ཚོ་ངོ་ཤེས་པ་མ་བྱན་ཅིག་ཡོད་གསུང་གི་འདུག་མ་བྱན་དེ་ཡི་སྐད་བཏང་རྗེས་ཡང་སྐད་ཆ་དྲིས་དེ་འདྲ་ཡོང་གི་ཡོད་རེད་བ། སྐད་ཆ་དྲིས་རྗེས་ཁྱེད་རང་དེ་ཉིན་མོ་ཡོད་པ་ཡིན་ན་ཁྱེད་རང་ལ་དེ་ཉིན་མོ་གནས་ཚུལ་ག་རེ་ག་རེ་བྱུང་ས་དེ་ཚོ་མ་སྐད་ཆ་དྲིས། ཨ་ནི་སྨོན་ལམ་མཐར་ཕྱིན་ཉིན་ཐོ་ནང་ག་བྲིས་ཤག་དེ་ཚོ་སྐད་ཆ་ཐོན་གྱི་འདུག་ཐོན་གྱི་མི་འདུག་དེ་ཚོ་ཡང་ལྟ་ཡ་ཡོད་རེད་བ། དེ་ཚོ་ད་ལྟ་བར་དུ་ཟླ་བ་གསུམ་ད་ཟླ་བ་གསུམ་ནང་ལ་དེ་མ་བྱན་དེ་ལ་ད་ལྟ་བར་དུ་སྐད་ཆ་དྲིས་མི་འདུག་བ། དེ་ཙམ་མ་ཡིན་པ་ཁ་སང་སྤྱི་འཐུས་གྲོས་ཚོགས་གྲོལ་ཚར་བའི་རྗེས་ནས་ད་ལྟ་བར་དུ་ཡིན་པ་ཡིན་ན་དེ་མ་བྱན་དེ་ཚོ་ལ་སྐད་ཆ་དྲིས་དགོས་རེད་མི་འདུག་བ། རེད་བ། ད་དེ་ཚོ་ང་ཚོ་བསམ་བཏང་ཡིན་དུས་ཨ་ནི་ང་ཚོའི་བདེན་སྲུང་གི་ཆེད་མངགས་ཀྱི་གནས་ཚུལ་དེ་ཆེ་རུ་བཏང་འདོད་ཡོད་པ་ཡིན་ན་ཡང་མེད་ན་ཆེད་མངགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ཁ་ལ་བ་ད་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གཙོས་པའི་བོན་པོའི་ཆོས་བརྒྱུད་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་རེད། དེ་ཚོ་ལ་ཡ་སྤྱི་ཚོགས་ནང་ལ་མིང་ཆད་འདྲ་བོ་དང་མུ་མཐུད་ནས་ལྷག་ཡས་ཀྱི་ཀུན་སློང་འདྲ་བོ་ཡོད་ན་མེད་ན་ང་ནི་གལ་ཡོད་རེད་ངས་ལབ་ཐུབ་ཀྱི་མི་འདུག་དེ་གང་ལྟར་གནང་སྟངས་དེ་ལ་བལྟ་བ་ཡིན་ན་དེ་འདྲ་མེད་འགྲོ་བསམ་པའི་དོགས་པ་ཆེན་པོ་ཡོང་བསྡད་ཀྱི་འདུག་རང་བཞིན་གྱིས་ལ། དཔེར་ན་ད་ལྟ་འདྲ་བོ་བསམ་བློ་བཏང་བ་ག་རེ་ཡོང་གི་འདུག་ལབ་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ད་སྡུག་རུས་ཉིན་མཚན་བྲལ་ད་ཡིན་པ་ཆ་བཞག་ཡིན་པ་ཆ་བཞག་གཞན་པ་ཆོས་བརྒྱུད་སྤྱི་འཐུས་ཚོ་ལ་སྡུག་རུས་ཉིན་མཚན་བྲལ་ཡིན་པ་ཆ་བཞག་བོན་པོའི་སྤྱིར་བོན་པོའི་ཆོས་བརྒྱུད་ཁོ་རང་ལ་ཡ་སྡུག་ཅག་ཞུ་དེ་འདྲ་བྲིས། ཁ་སང་མི་གཅིག་དེ་ག་ལ་ བོན་པོའི་ཆོས་བརྒྱུད་ནང་བོན་པོའི་གི་ད་ཅིག་དགོན་པ་དང་སྡེ་བ་ལ་ཡ་ནི་ང་ཚོ་མང་ཚོགས་མཆོད་མཇལ་འགྲོ་མཁན་དང་བསྙེན་བཀུར་ཕུལ་མཁན་ཡོད་མ་རེད། དེ་མེད་པ་སོང་ཙང་ཨ་ནི་སྨོན་ལམ་མཐར་ཕྱིན་གྱིས་འགན་འཁྱེར་བའི་ཐོག་ནས་ཨ་ནི་རྒྱ་མིའི་པེ་ཤག་ཟ་དགོས་རེད། དེ་འདྲའི་ཡན་ཆད་སྐད་ཆ་དེ་འདྲ་བཤད་ཡོང་གི་འདུག་བཤད་མཁན་ད་ནང་རེད། དེ་བཤད་རྒྱུ་དཔང་རྟགས་ང་ལ་ཡོད། ད་གལ་སྲིད་ཡང་བོན་པོའི་ཆོས་བརྒྱུད་རྗེས་འབྲང་པ་ཚོ་ཁྱེད་རང་ཚོ་སྐད་ཆ་དེ་དགོས་ཀྱི་ཡོད་ན་ང་ལ་འབྲེལ་བ་བྱས། སྐད་ཆ་དེ་སྤྲད་འོ། སྐད་ཆ་བཤད་མཁན་མི་དེ་ངས་སྤྲད་འོ་རེད་བ། ཁྱེད་རང་ཚོ་རེད་བ་དགོས་ཀྱི་ཡོད་ན། དེ་ཚོ་ཡིན་དུས་ད་དེ་ཚོ་འགན་ཚོ་སུས་འཁྱེར་གྱི་རེད་རེད་བ། ར་སྤེན་པ་ཚེ་རིང་ཡིན་ན་རེད། རྒྱ་རི་སྒྲོལ་མ་གིས་མ་མཁྱེན་པ་མ་རེད། སྤེན་པ་ཚེ་རིང་ཡིན་ན་མིག་ཆ་ཚང་སྤྱི་ཚོགས་དྲ་རྒྱ་ལ་ལྟ་ནས་བསྡད་ཀྱི་ཡོད་རེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཡིན་ན་སྤྱི་ཚོགས་དྲ་རྒྱ་གནས་ཚུལ་ཚང་མ་གཟིགས་ནས་བསྡད་ཀྱི་ཡོད་རེད་ད། རོ། གཟིགས་ནས་བསྡད་ཀྱི་ཡོད་དུས་ད་ལན་གྱི་གནས་ཚུལ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ཡ་དེ་ག་ཟིག་གི་གོད་ཆག་ཡོང་གི་ཡོད་པ་དང་། སྨོན་ལམ་མཐར་ཕྱིན་ལ་མ་ཉོ་ཁ་ཡ་ཚབས་ཆེན་ཕོག་བསྡད་པ་འདི་གིས་བོན་པོའི་ཆོས་བརྒྱུད་ཁོ་རང་ལ་མང་ད་ནང་ཚོ་ཁ་བཏང་གི་ཡོད་པ་དང་། ཆོས་བརྒྱུད་སྤྱི་འཐུས་ཚང་མ་ལ་ཁ་བཏང་གི་ཡོད་པ་དང་། ཚང་མ་ད་བྱེད་ཡོང་གི་འདུག་དེ་ཚོ་ཁོང་ཚོ་ཧ་གོ་བ་ཡིན་ན་རྐང་བཙུགས་ནས་གསལ་པོ་མ་བཟོས་ནས་བཞག་བཞག་གི་འདུག་རོ། དེ་ཚོ་ང་ཚོ་བསམ་བློ་བཏང་ཡོང་དུས་དངོས་གནས་ཅིག་དེའི་རྒྱབ་ལ་ཇུས་ངན་ཆེན་པོ་དེ་འདྲ་མེད་འགྲོ་བསམ་པའི་དོགས་པ་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། དེ་རྣམ་པ་ཚོ་ལ་ངས་ཅིག་མཁྱེན་རྟོགས་ཆེད་དུ་ཞུས་ན་དེ་ཡག་པོ་ཡོད་རེད་བསམ་གི། ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་འདུག་ད་ལྟའི་ཆ་ལ་ཡ་ད་སུ་རེད་སུ་མ་རེད་ཟེར་སུ་གང་བཤད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོའི་བདེན་སྲུང་ངོས་ནས་སྐད་ཆ་དེ་འདྲ་ཅིག་དེ་བཤད་ཆོག་གི་རེད། ད་ལྟའི་བར་གྱི་བརྒྱུད་རིམ་ལ་བལྟས་པ་ཡིན་ན་ང་ཚོ་ལ་གལ་རག་མ་སོང་ཟེར་དེ་འདྲ་ཅིག་བཤད་ཆོག་གི་རེད། ཡིན་ན་དེ་གསུང་གི་མི་འདུག་བ། དེ་ག་རེ་བྱས་ནས་གསུང་གི་ཡོད་མ་རེད་ཟེར་ཞོར་དྲི་བ། དེ་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད། ག་རེ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད། བཤད་ཡོད་པ་ཡིན་ན་ག་རེ་བྱས་ནས་བཤད་ཐུབ་ཀྱི་ཡོད་མ་རེད་ཟེར་ཞོར། དེ་ཚོ་ང་ཚོ་དགོངས་པ་བཞེས་དགོས་འདི་གལ་ཆེན་པོ་རེད། ད་འདི་ཡིན་པས་འདི་འགོས་བློ་བཟང་ཕན་བདེ་ལགས་ཀྱིས་ད་གྲོས་ཚོགས་ཚོགས་མ་ཐུབ་པའི་གི་རྗེས་ལ་ཉི་མ་གཉིས་པ་དེ་ཡིན་ས་རེད། གཅིག་ལ་བང་ཆེན་གསར་འགོད་པ་གིས་དགེ་བཤེས་འགོས་བློ་བཟང་ཕན་བདེ་ལགས་ལ་དྲི་བ་ཞིག་བཏང་ཡོད་རེད། རེད་བ། དེའི་སྐབས་སུ་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་ལན་ཞིག་བསྐྱོན་ཡོད་རེད། དེའི་ལན་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན་རེད་བ། ལན་ནང་ག་རེ་ཡོད། དེའི་ལན་དེ་རྣམ་པ་ཚོ་ཅིག་གསན་དང་རེད་བ། ད་ད་ནངས་ཞོགས་ཀའི་རྒྱུན་ལས་ཚོགས་ནས་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་བཀོད་སྒྲིག་གི་ཐོག་ནས་རྒྱུན་ལས་ཚོགས། རྒྱུན་ལས་ཚོགས་པའི་སྐབས་ལ་ཡ་ང་ཚོ་ཕར་འགྱངས་ག་འདྲ་བྱེད་དགོས་ཀྱི་འདུག་ཡང་ན་ཐབས་ལམ་ག་རེ་འདུག་ཟེར་གནད་དོན་དེ་གཉིས་ཀྱི་ཐོག་ལ་རེད། དེ་བྱེད་དུས་རྒྱུན་ལས་ཀྱི་ངོས་ནས་ཐབས་ལམ་ཅིག་བཏོན་པ་རེད། ཐབས་ལམ་དེ་ཨ་ནི། བརྒྱུད་ལམ་གཞན་དག་གི་ཐོག་ལ་སླེབས་ཀྱི་ཡོད་ན་ཡང་ང་རང་ཚོའི་བདེ་སྲུང་གི་ངོས་ནས་ཨ་ནི་ད་ལྟ་ཕྱག་སྦྲེལ་ཞུ་ཐེངས་ལ་ཡ་བརྒྱུད་ལམ་དེ་ཚོའི་གི་དཔང་རྟགས་ཁ་གསལ་མ་ཡོང་བར་དུ་དོགས་གཞི་གང་ཡང་མེད་ཟེར་ཡ་གི་གསལ་བསྒྲགས་ཅིག་སླེབས་པ་ཡིན་ན་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་འདུག་ཟེར་ཡ་གི་ང་ཚོ་རྒྱུན་ལས་སྤྱི་མོས་ཀྱི་ཐོག་ནས་ཕར་བསམ་ཚུལ་ཅིག་བཏོན་པ་རེད། བསམ་ཚུལ་དེ་བཏོན་པའི་སྐབས་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལམ་སང་རྒྱུན་ལས་མཚམས་འཇོག་བྱས་ནས་དཔལ་ལྡན་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཚུར་སྐད་བཏང་ཡོད་རེད། ཚུར་སྐད་བཏང་ནས་ཡང་ང་ཚོ་ཐབས་ལམ་དེ་འདྲ་ཅིག་རྙེད་ཀྱི་འདུག་རྣམ་པ་ཚོ་ག་འདྲ་ཡོང་གི་འདུག་ཟེར་ནས་ཞུ་དུས་སྒང་ལ་ཡ། བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཀྱི་ངོས་ནས་བཀའ་ཤག་ལ་ཕར་བཀའ་འདྲི་ཞུ་གི་ཡིན། དེ་བྱེད་དུས་སྐབས་ལ་ཆུ་ཚོད་དང་པོ་དང་སྐར་མ་15་ལ་ང་ཚོ་རྒྱུན་ལས་ཚོགས་པའི་སྐབས་ལ་ཡ་བཀའ་ཤག་གིས་ཚུར་ལན་ཡོང་ཡ་དེ་ལ་ཡ། འབྲེལ་ཡོད་བརྒྱུད་ལམ་ཁག་གིས་དེ་ལ་ང་ཚོས་མཇུག་སྐྱོང་ཞུ་མུས་ཡིན། ཨ་ནི། འཛིན་སྐྱོང་གི་ངོས་ནས་དོ་བདག་ཞུ་ཐེངས་ལ་སྐྱོན་འཛུགས་གང་ཡང་བྱས་མེད་ཟེར་ཏེ་ལན་དེ་ཚུར་དེ་སླེབས་ཡོད། དེ་སླེབས་དུས་སྒང་ལ་ད་ལྟའི་ང་ཚོའི་གི་ཕར་ཆ་རྐྱེན་དང་། གྲོས་ཚོགས་ནང་ལོགས་ལ་གླེང་སློང་གྲུབ་པ་དེ་གཉིས་ཀྱི་ལས་ཕྱི་གཏོང་ལོག་པའི་ལན་ཅིག་སླེབས་ཡོད་དུས་སྒང་ལ་ད་ང་ཚོས་མཇུག་སྐྱོང་བྱེད་མ་ཐུབ་གནས་སྟངས་དེ་དེ་རེད། དེ་བྱེད་དུས་སྐབས་ལ་ཡ། ད་ལྟ་བར་དུ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དཀའ་ལས་དཔེ་ཡག་པོ་ཞེ་དྲག་བསྐྱོན་སོང་། འདིར་རྣམ་པ་ཚོ་ད་འདི་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད་བ། ཁོ་རང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། བརྒྱུད་ལམ་གཞན་པ་ནང་ལ་ག་རེ་ཡོད་ན་མེད་ན་བདེན་སྲུང་གི་ཐོག་ནས་གནས་ཚུལ་དེའི་ཐོག་ལ་ད་ག་རེ་ག་རེ་བྱུང་སོང་ལ་ད་བདེན་སྲུང་གི་ལན་ག་རེ་རྒྱག་ལབ་ན་ང་ཚོའི་ངོས་ནས་ཀུ་རེ་སྤྱི་འཐུས་ལ་ད་ཅིག་སྐྱོན་འཛུགས་གང་ཡང་བྱས་མེད་ཟེར་བ། དེ་ད་ང་ཚོ་བྱས་སོང་ལབ་མཁན་ཟེར་ཡོད་མ་བྱས་མེད། ཨ་ནི་གནས་ཚུལ་གཞན་པ་ང་ཚོ་མཇུག་སྐྱོང་བྱས་བསྡད་ཡོད་གསུང་གི་ཡོད་རེད། ད་གནས་ཚུལ་དེ་ད་འདི་རྣམ་པ་ཚོ་འདི་ལན་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ཅེས་འདི་མཁྱེན་དགོས་འདི་རེད། སོང་ཙང་ང་ཚོ་ལན་ག་རེ་དགོས་ལབ་པ་ན། བདེན་སྲུང་ལ་ད་ལྟ་བར་དུ་ཟླ་བ་གསུམ་གྱི་ནང་ལོགས་ལ་ཡང་ག་རེ་རག་སོང་ག་རེ་རག་མ་སོང་དེ་འདྲ་ཅིག་དེ་བཤད་དགོས་རེད་བ། ཡིན་ན་དེ་བཤད་མི་འདུག་བཤད་མེད་པ་མ་རེད། བཤད་ཡོད་རེད་ནི་བཤད་ཀྱི་ཡོད་མ་རེད། ད་འདི་རེད་ད། རག་མེད་ན་རག་མ་སོང་ལབ་ནས་བཤད་དགོས་རེད་བ། དེ་བཤད་ཀྱི་མི་འདུག་བ། རག་ན་རག་སོང་ལབ་ནས་བཤད་དགོས་དེ་བཤད་ཀྱི་མི་འདུག་བ། ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད། དེ་ཚོ་ང་ཚོས་ཀྱི་དྲི་བ་བཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བ། ད་དྲི་བ་བཏང་ཟིན་ཏེ་ཅོ་སྤེན་ཚེ་ལ་དྲི་བ་བཏང་ནས་ཕན་གྱི་མ་རེད། རྣམ་པ་ཚོ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་དྲི་བ་དེ་བསླང་དགོས་ཀྱི་རེད། མང་ཚོགས་ཀྱི་ཀླད་པ་ནང་ལ་དེ་དྲི་བ་དེ་གླེང་དགོས་ཀྱི་རེད། དེ་ལན་མ་བརྒྱབ་པ་སོང་ཙང་ང་ཚོས་ག་རེ་ལབ་དགོས་ལབ་པ་ཡིན་ན། དེའི་རྒྱབ་ལ་ཇུས་ངན་ཆེན་པོ་ཞིག་འདུག་ཅེས། རེད་བ། སྐད་ཆ་འདི་བཤད་དགོས་རྣམ་པ་ཚོ། འདི་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད།